ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ད་དེང་སྐབས་རྒྱ་གར་ནང་ལོགས་ལ་ཡ་ཏོག་དབྱིབས་གཉན་རིམས་ཀྱི་ནད་རླབས་གཉིས་པ་སླེབས་པའི་འོག་ལ་ཡ། ད་ནད་པ་ཧ་ཅང་མང་རུ་འགྲོ་བ་དང་སྨན་ཁང་ནང་ལོགས་ལ་ཉལ་ཁྲི་མ་རག་པ། དེ་བཞིན་ཨོག་སི་ཇན་སོགས་སྲོག་རླུང་དེ་གའི་མ་འདང་བའི་རྐྱེན་གྱིས་ད་མི་མང་པོ་ཅིག་འདས་གྲོངས་སུ་འགྱུར་བཞིན་པའི་གི་ད་ཆེས་ཛ་དྲག་གི་གནས་སྟངས་ཆགས་བསྡད་ཡོད་རེད། ད་དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་ཝུ་ཧན་ཀོ་ཝིཌ་19་ད་སྔོན་འགོག་ལས་དོན་ཚོགས་ཆུང་གི་འབྲེལ་མཐུད་པ་སྨན་པ་ཚེ་རིང་མཚམས་གཅོད་ལགས་འདིར་ཕེབས་ཡོད། ཁོ་རང་དང་ལྷན་དུ་ད་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་ནད་རླབས་གཉིས་པ་འདིའི་འོག་ལ་ཡ་བཙན་བྱོལ་བོད་མིའི་གནས་སྟངས་དང་འདི་ལ་ཡ་ད་གདོང་ལེན་གནང་ཕྱོགས་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། སྨན་པ་ཚེ་རིང་མཚམས་གཅོད་ལགས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་ཞུ་གི་ཡིན། ད་ཐོག་མ་འདི་ལ་འདི་ཞུ་དགོས་བསམ་སོང་། ད་ལྟ་ཉེ་ཆར་ད་ལྟ་རྣམ་པ་ཚོས་ཀྱི་ད་གསར་འགོད་ལྷན་ཚོགས་ཚོགས་ཡོད་རེད། འདིའི་སྒང་ལ་ཡ་ད་འདས་པའི་བདུན་ཕྲག་འདི་གཅིག་པོ་གཅིག་ནང་ལོགས་ལ་ཡ་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རིམས་ནད་དེ་ཕོག་མཁན་མི་350་འདྲ་བོ་ཅིག་འདི་ལྷག་ཅིག་བྱུང་ཤག་ལ་འདི་འདྲས་ཅིག་གསུངས་སོང་། ཨ་ནི་ད་སྤྱི་བཏང་ནས་རྒྱ་གར་ནང་ལོགས་ལ་ད་དེང་སང་གསར་འགྱུར་རེད། དེ་ག་ཚང་མ་ནང་ལོགས་ནས་ད་ཧ་ལས་པའི་གི་གནས་སྟངས་ཛ་དྲག་པོ་ཡོད་ཞེས་བསྟན་གྱི་འདུག་ད་ང་རང་ཚོ་ད་ལྟ་བཙན་བྱོལ་བོད་མི་བཞུགས་ས་གི་ས་ཆ་ཡོད་ས་འདི་གའི་ལ་ཡ་ད་གཉན་རིམས་ཀྱི་ནད་རླབས་གཉིས་པ་འདི་གི་གནས་སྟངས་ག་འདྲས་འདྲ་བོ་ཆགས་བསྡད་འདུག་ལགས། ལགས་སོ། བཀྲ་ཤིས་བདེ་ལེགས། ད་ལྟ་འདི་རེད་ཤག་ད་ལྟ་གསུངས་སོང་རེད་ཤག་ཕྱི་ཟླ་4་པའི་གི་ད་ཟླ་དཀྱིལ་ཚེས་པ་14 15་འདི་པ་ནས་ནི་ཅིག་རྒྱ་གར་ནང་ལོགས་ལ་ཡ་ད་ལྟ་Double Mutant ཞེས་ནས་ད་ལྟ་ཏོག་དབྱིབས་གཉན་རིམས་19་གི་ད་ལྟ་གཉན་སྲིན་འདི་གི་རྣམ་པ་འགྱུར་བ་ལ་བརྟེན་ནས་ཀྱི་B1 dot ད་ལྟ་1617་འདི་གི་Mutant འདི་གི་ཨ་ནི་ག་རེ་ཅིག་གི་མངོན་གསལ་དོད་པོ་མཐོང་རེད་ལབ་ན། འདི་གི་ཨ་ནི་མི་གཅིག་ནས་གཅིག་ལ་ཡ་འགོས་ཁྱབ་མྱུར་པོ་ཞེ་པོ་ཅིག་མི་གཅིག་ནས་ཡ་ལྔ་དྲུག་བདུན་ལ་འདུག་འགོས་འགྲོ་ཡ་རེད། དེ་བཞིན་གྱི་ད་Double Mutant འདི་ལ་བརྟེན་ནས་ཀྱི་ད་ལྟ་སྔོན་མ་ཡིན་པ་ཡིན་ན་ད་ལྟ་འདི་ག་རེ་ནད་རྟགས་དམིགས་བསལ་ཡོད་མ་རེད། མང་ཆེ་ད་70 80་ནི་asymptomatic ཟེར་ནད་རྟགས་མེད་པ་རེད། ད་ད་ལྟའི་གི་ད་Double Mutant འདིའི་གི་རྐྱེན་བྱས་ནས་ད་ནད་གཞི་ཕོག་པ་མང་པོ་ཅིག་ལ་ནད་རྟགས་ཀྱི་ད་ལྟ་ཚབས་ཆེ་ཆུང་ལ་མ་ལྟོས་པའི་གི་ཚང་མ་ལ་ད་ནད་རྟགས་ཡོད་པ་འདྲ་བོ་ཅིག་མངོན་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཀ་ད་རྒྱ་གར་ནང་ལོགས་ལ་འདས་པའི་ཆུ་ཚོད་24་ནང་ཆ་བཞག་པ་ཡིན་ན་380,000་བྱས་ནས། འོ་དེ་འདྲས་ཀྱི་ད་ཉི་མ་གཅིག་ཉིན་མཚན་གཅིག་ནང་ལོགས་ལ་ནད་པ་དེ་ག་གསར་པ་བྱུང་བསྡད་ཀྱི་འདུག་དེ་བཞིན་གྱི་ད་འདས་གྲོངས་སོང་བ་འདྲ་བོ་ཡིན་ན་མི་3000་ལྷག་དེ་འདྲས་འདས་གྲོངས་ཕྱིན་གྱི་འདུག་ད་དེ་ཚོའི་གི་གྲངས་ཐོ་ལ་བལྟས་པ་ཡིན་ན་ང་ཚོ་དངོས་གནས་ད་རྒྱ་གར་ནང་ལོགས་ཀྱི་གནས་སྟངས་ག་ཚོད་ཛ་དྲག་པོ་ཡིན་པ། ད་སྔོན་མ་ཨ་རི་ལ་ན་ནིང་2020་ཕྱི་ཟླ་3་པ་4་པ་ན་དེ་འདྲས་ཅིག་བྱུང་སོང་། གསར་འགྱུར་བརྒྱུད་ལམ་ན་དེ་ནང་བཞིན་གྱི་ད་ད་ལྟའི་གི་གནས་སྐབས་ལ་ཕྱི་ཟླ་4་པ་ཟླ་དཀྱིལ་ནས་བྱས་ནས་ད་རྒྱ་གར་ནང་ལོགས་ལ་ཡ་དཔེ་མི་སྲིད་ཛ་དྲག་པོ། དམིགས་བསལ་གྱི་ད་རྒྱ་གར་རྒྱལ་ས་ལྡི་ལི། མ་ཧཱ་རཱཤ་ཏྲ། ཨ་ནི་པན་ཇབ། ཀར་ནཱ་ཊ་ཀ། ཨ་ནི་དེ་ནང་བཞིན་གྱི་ད་རྒྱལ་ས་ཆེ་ཁག་དེ་ཚོའི་ནང་ལོགས་ལ་ཡ་མི་མང་པོ་ཅིག་ལ་ནད་གཞི་ཕོག་བྱས་ད་སྨན་ཁང་ནང་ལ་ཕྱིན་པ་ཡིན་ནའི་གི་ད་ལྟ་ཅིག་གི་སྲོག་རླུང་ཨོག་སི་ཇན་དེ་འདྲ་མེད་པ། ཨ་ནི་ཉལ་ཁྲི་མེད་པ། དེ་ནང་བཞིན་གྱི་ད་སྨན་པ་དང་སྨན་ཞབས་མང་པོ་ཅིག་ཉིན་མཚན་བསྟུད་མར་ལས་ཀ་བྱེད་པའི་སྟེང་ནས་ད་ལྟ་ཅིག་གི་འཕྲོད་བསྟེན་གྱི་ཐོག་ལ་ཡ་དཔེ་མི་སྲིད་ད་ད་ལྟ་རྒྱ་གར་ནང་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་ར། དེ་ཡིན་དུས་ཀ་ནས་ང་རང་ཚོའི་བོད་མིའི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན། ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་རྩ་བའི་ད་2020་གི་སྤྱི་ཟླ་3་པ་ནས་བྱས་ནས་ད་ལྟ་ལས་དོན་ཚོགས་ཆུང་ཞིག་འདུག་བཙུགས་ཡོད་རེད། དཔལ་ལྡན་འཕྲོད་བསྟེན་བཀའ་བློན་དབུ་བཞུགས་ཐོག་ལ་ད་ལྟ་སློབ་སྟོན་པ་དགེ་བའི་བླ་སྨན་པ་གཉིས་གཙོས་པའི་གི་ད་ལྟ་ང་ཚོ་ཚོགས་ཆུང་འཕྲོད་བསྟེན་ལས་ཁུངས་རེད། དབུས་དང་ས་གནས་ཚང་མས་ཀྱི་ད་ག་ད་ས་གནས་འགོ་འཛིན་སྐུ་ཚབ་ཀྱི་དེ་འདྲ་མཚོན་པའི་གི་ཚོགས་ཆུང་འདིའི་འོག་ནས་ད་རབ་དང་རིམ་པ་ང་ཚོ་དེ་ནས་མ་ལམ་སྟོན་ཞུ་བསྡད་ཡ་ད་དེ་ཚོ་ཅིག་བྱས་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ད། ས་གནས་ནས་གྲངས་ཐོ་འབྱོར་བ་གཞིར་བཟུང་གིས་ད་འདས་པའི་བདུན་ཕྲག་ནང་ཡིན་ན་མི་300་ལྷག 350་ལྷག་དེ་འདྲས་ཤིག་ཐོན་ཡོང་དུས་ཀ་ནས་གནས་སྟངས་འདི་ད་རྒྱ་གར་སྤྱི་ལ་ད་དེ་འདྲས་ཕོག་ཡོང་དུས་ཀ་ནས་ང་རང་ཚོ་བོད་མི་གི་ད་ང་ད་ཅིག་ང་རང་ཚོ་གི་ཅིག་གི་གོམས་གཤིས་ནང་ལོགས་ཡར་མར་འགྲུལ་བཞུད་བྱེད་ཡ་དེ་དཔེ་དེ་རེད་དོ། འགྲུལ་བཞུད་བྱེད་དུས་ཀ་ནས་མུ་ཝ་མེན་ཊི་ག་པར་ཡོད་པ་ཡིན་ནའི་གི་ཨ་ནི་ས་ཆ་མང་པོ་འགྲོ་དུས་ཀ་ནས་ཕར་ཚུར་མེ་འཁོར་འབབ་ཚང་ད་འདི་ནང་བཞིན་གནམ་གྲུ་འབབ་ཐང་ད་དེ་བ་ནང་བཞིན། གང་ལྟར་སྤྱི་སྤྱོད་རླངས་འཁོར་དང་ག་བ་ལ་ཕྱིན་པ་ཡིན་ནའི་མི་ཚོགས་མང་པོ་དང་ཅིག་འདུ་འཛོམས་མང་པོ་ཡོད་ས་དེ་འདྲས་ཀྱི་རྐྱེན་ནས་ནི་ང་ཚོ་ད་ལྟ་ཅིག་གི་ནད་གཞི་འགོ་ཡ་དེ་མང་ང་འགྲོ་བྱུང་གི་འདུག་ང་ཚོ་གྲངས་ཐོ་ཚན་པ་གིས་དེ་ནས་མར་ང་ཚོ་འགེངས་ཤོག་བཀང་པའི་ནང་ལོགས་ནས་ཡར་མར་འགྲུལ་བཞུད་བྱས་པ་ལ་བརྟེན་ནས་མང་པོ་ཅིག་ཐོན་ཡོང་གི་འདུག་དེ་འདྲས་བྱེད་དུས་ཀ་ནས་ཨ་ནི་ད་ལྟའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་རྒྱ་གར་རྒྱལ་ས་ལྡི་ལི་རེད། དེ་ནང་བཞིན་གྱི་རྡ་རམ་ས་ལ་རེད། ཨ་ནི་ད་ལྟ་དུན་ཝེ་ལི་གི་ད་ལྟ་བདེ་སྐྱིད་གླིང་གཞིས་ཆགས་རེད། འོ་དེ་ཚོའི་ནང་ལ་ད་ལྟ་གནས་སྟངས་ད་དུང་ནད་གཞི་གྲངས་ཀ་ཕོག་མཁན་ད་བརྒྱ་ཆ་མང་ང་འདྲ་བོ་དང་ཛ་དྲག་ག་འདྲ་བོ་དེ་ད་ལྟ་དེ་འདྲའི་འདྲ་བོ་ཆགས་བསྡད་ཀྱི་འདུག་ལགས། ལགས་སོ། ལགས་སོ། ད་དེ་ནས་ད་ལྟ་རྡ་རམ་ས་ལ་གི་ད་ལྟ་ད་གནས་སྟངས་ཛ་དྲག་གི་ས་ཁོངས་ནང་ལོགས་ལ་སླེབས་འགྲོ་གི་འདུག་བ་ལགས། ད་ང་ཚོས་ཀྱི་གནས་ཚུལ་འདུག་ལྟ་བསྡད་དུས་ག་ལ་ད་ཀང་ར་རྫོང་གཅིག་པུ་ནང་ལོགས་ལ་ཡིན་ནའི་ཉི་མ་རེ་རེ་ལ་ད་500་དེ་འདྲ་གསར་པ་ཐོན་ཡོང་གི་རེད་གསུང་གི་འདུག་ཡང་ང་རང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་བརྟག་དཔྱད་བྱས་པའི་ནང་ལོགས་ལ་གི་ད་ཁ་སང་ཁ་ཉིན་གོ་ཡ་ལ་ཡ་ཉི་མ་གཅིག་ནང་ལོགས་ལ་ད་ཕལ་ཆེར་ནད་གཞི་ཕོག་པའི་གི་གནད་དོན་དེ་འདྲ་15 10 15་དེ་འདྲ་གསར་པ་ད་ཉི་མ་རེ་རེ་ལ་ཐོན་ཡོང་ཡ་དེ་འདྲ་གི་སྐད་ཆ་འདུག་ད་དེ་ལ་ཡ་སྤྱི་ཡོངས་ཀྱི་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་ད་ཡང་ཅིག་གནད་འགག་ཅིག་ ཆགས་བསྡད་ཀྱི་ཡོད་རེད་བ། གོང་ས་མཆོག་གི་བཞུགས་གནས་འགྲམ་དེ་ཡིན་བྱེད་དུས་དེ་ལ་ཡ་ད་གནས་སྟངས་ག་འདྲས་འདྲ་བོ་ཆགས་བསྡད་ཡོད་ན། ལགས་རེད། ད་རྡ་རམ་ས་ལ་དེ་རྩ་བའི་ད་ས་གནས་གཞན་པ་དང་མ་འདྲ་བའི་གི་སྤྱིར་བཏང་ནས་ད་ས་གནས་ཁ་ཐོར་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ར། ཁ་ཐོར་ས་གནས་ཅིག་ཆགས། དེ་ནས་ད་ལྟ་ཅིག་གི་ས་ཆ་གནད་འགག་ཡིན་པ་དེ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་དང་ཨ་ནི་ད་ལྟ་ཚོགས་པ་ཆེ་ཁག་ད་མང་པོ་ཅིག་ཡོད་པ་དང་ནི་ད་ལྟ་དེ་ལ་ཡ་ང་ཚོ་ད་འདས་པའི་བདུན་ཕྲག་གཉིས་གསུམ་ནང་ལོགས་ལ་རྒྱལ་ས་ཆེ་ཁག་ལྡི་ལི་དང་ད་ལྟ་ཡུ་པི་དང་དེ་བ་ལ་ཨ་ནི་ཅིག་དཀའ་ངལ་ཆེན་པོ་འཕྲད་དུས་སྒང་ནས་མི་མང་པོ་ཅིག་ཡང་ཡ་ག་རེ་རྡ་རམ་ས་ལ་ལ་སྤྱིར་བཏང་ནས་ས་ཆ་བསིལ་བ་དང་མཐུན་རྐྱེན་ཡག་ག་དང་དེ་འདྲའི་ཆ་ནས་ཕྱི་མི་ཡོང་མཁན་མང་པོ་ཅིག་ཡོང་གི་འདུག་ར། དེ་ཚོ་ལ་བརྟེན་ནས་ཀྱི་ད་ང་ཚོ་བརྟག་དཔྱད་བྱེད་དགོས་ཡ་ཕྱི་མི་ཡོང་མཁན་དེ་ཚོ་ད་མང་ཆེ་བ་ང་ཚོ་དེའི་ཟུར་བཀག་ལ་བཞག་བྱས་ཨ་ནི་ཉི་མ་བདུན་ཚང་པ་ད་འདུག་བརྟག་དཔྱད་བྱེད་བསྡད་ཡོད་ར། དེ་ཚོ་བརྟག་དཔྱད་བྱེད་པའི་ཐོག་ནས་ང་ཚོ་ཉེ་བའི་ཆར་ལ་ད་ལྟ་ཁ་སང་འདྲ་བོ་ཡིན་ན་མི་80་ཙམ་ལ་བརྟག་དཔྱད་བྱས་རེད། དེ་ནས་མི་14་ཐོན་རེད། ད་རིམ་པ་བྱས་ནས་ད་ལྟ་ཡང་ནད་གཞི་ཕོག་པ་དེ་ཚོ་ལ་ཡང་བསྐྱར་ད་འབྲེལ་གཏུག་སུ་སུ་ལ་བྱུང་ཡོད་མེད་དེ་ཚོ་རྩད་གཅོད་བྱས་པའི་ཐོག་ནས་གང་ལྟར་རིམ་པ་བྱས་ནས་ཉི་མ་གཅིག་ལ་ཡང་མི་བཞི་ལྔ་བཅུ་15་དེ་འདྲས་ཅིག་ཐོན་ཡོང་གི་འདུག་ར། དེའི་ཆ་ནས་ད་ལྟའི་ཆ་ལ་ད་ལྟ་ང་རང་ཚོ་རྡ་རམ་ས་ལ་འདྲ་བོ་ཆ་བཞག་པ་ཡིན་ན་མི་ད་ལྟ་77་ཙམ་ཞིག་འདུག་དེའི་ནང་ལོགས་ནས་རྩ་བའི་ད་ལྟ་གམ་བིར་གན་ཇི་ཟེར་ནས་ང་ཚོ་ད་ལྟ་ཕ་གིའི་ཀོ་བིཌ་གཅེས་སྐྱོང་ཁང་ཅིག་ཡོད། དེ་ནང་ལ་མི་13་ཙམ་ཞིག་འདུག་དེ་ནས་ད་ལྟ་སྣེ་ལེན་ཁང་ལ་མི་38་བྱས། ད་དེ་ནས་རྒྱ་གར་གཞུང་གིས་ད་ལྟ་ང་ཚོ་གཅིག་ཧོམ་ཨའི་སོ་ལེ་ཤན་བྱས་ནས་གང་ལྟར་ནད་རྟགས་དམིགས་བསལ་མེད་པ་དང་ནད་རྟགས་ཅུང་ཟད་ཙམ་མངོན་མཁན་དེ་ཚོ་ལ་ཡང་སོ་སོ་རང་ཁྱིམ་ལ་གསོ་བཅོས་བྱས་ན་འགྲིག་གི་རེད་ཟེར་ནས་ད་ལྟ་གཅིག་གི་ཁང་པའི་མཐུན་འགྱུར་ཁྲུས་ཁང་གསང་སྤྱོད་ཁང་པ་ཟུར་དུ་ཡོད་པ་ཨ་ནི་ནང་མི་མཉམ་པོ་ལ་འབྲེལ་མི་དགོས་པ་གང་ལྟར་ཟུར་དུ་མཐུན་རྐྱེན་ཆ་ཚང་ཡོད་མཁན་དེ་ཚོ་ལ་ད་ལྟ་ཧོམ་ཨའི་སོ་ལེ་ཤན་ནས་སོ་སོ་རང་ཁྱིམ་ལ་འདུག་བྱས་ནས་བཞུགས་བྱས་ནས་ད་ལྟའི་ཆ་ལ་རང་ཁྱིམ་ལ་གསོ་བཅོས་བྱས་པ་མི་27་བྱས་བསྡོམས་པས་ད་ལྟ་རྡ་རམ་ས་ལ་ཁུལ་འདྲ་བོ་ཆ་བཞག་ན་ད་ལྟའི་ཆ་ལ་མི་77་ཙམ་ཞིག་འདུག་ད་ཡིན་ནའི་མང་ཆེ་བ་ལ་ནད་རྟགས་ཅུང་ཟད་ཙམ་ཡོད་པ་གང་ཤེས་ལ་ཁ་ཤས་ས་ལ་ད་ལྟ་ཏོག་ཙམ་ཅིག་གི་སྲོག་རླུང་མ་འདང་བའི་དཀའ་ངལ་གྱིས་ད་ལྟ་ཨོག་སི་ཇན་སཔོར་ཊི་སྒང་ལ་དེ་འདྲའི་མི་གཉིས་གསུམ་ཅིག་ད་ལྟའི་ཆ་ལ་འོ་འདུག་སེ་གནས་བཞིན་པ་རེད་ཤག་ཡང་ཁ་ཤས་ས་ལ་དབུགས་དཀའ་ངལ་གཅིག་པོ་མ་རེད། ཡང་གྲོད་ཁོག་ཞེ་པོ་བཤལ་བྱས་ར་དེ་འདྲའི་གི་ད་ཡང་ཏོག་ཙམ་ཛ་དྲག་འདྲ་བོ་ཆགས་པ་དེ་འདྲའི་ལ་འོ་ཁ་ཤས་ཙམ་ཞིག་འདུག་ཡིན་ནའི་མང་ཆེ་འདྲ་བོ་ཅིག་ད་ལྟ་ཚབས་ཆེན་པོ་ཞེ་པོ་དེ་འདྲའི་ད་གང་ཡང་མི་འདུག་ལགས། ལགས་སོ། ལགས་སོ། ད་ལྟ་མཚམས་གཅོད་ལགས་ཀྱིས་གསུངས་སོང་། ད་ལྟ་སྲོག་རླུང་མ་འདང་བའི་དཀའ་ངལ་དེ་འདྲ་ད་ལྟ་དེང་སང་ག་རེ་ན་སྔོན་མ་དང་མི་འདྲ་བ་ལ་མང་ཆེ་ནད་རྟགས་ཡོད་མཁན་བྱས། འདི་ནང་ལོགས་ནས་ཚབས་ཆེན་པོ་རིགས་དེ་སྔོན་མ་དང་བསྡུར་ན་དཔེ་མང་བ་ཡོང་གི་འདུག་ད་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ད་རྙོག་དྲ་དེ་དཔེ་ཁོ་ར་ད་དེང་སང་བརྒྱུད་ལམ་ཁག་ལ་བསྟན་དུས་ག་ལ་དངངས་སྐྲག་སྐྱེ་དགོས་དེ་འདྲ་འདུག་ཨ་ལ། དེ་བྱེད་དུས་ད་བོད་པ་བཞུགས་ས་གི་ས་ཆ་དེ་ཚོ་ལ་ད་ལྟའི་ཆ་ལ་ད་ཧ་ལས་པའི་སྡུག་ཅག་དེ་འདྲ་ད་ཡོད་མ་རེད་དེ། ཡིན་ནའི་ད་དཔེར་ན་ཆ་བཞག་ན་བདེ་སྐྱིད་གླིང་འདྲ་བོ་ནི་ད་ལྟ་གི་ད་ཕལ་ཆེར་ནད་པ་ཛ་དྲག་ཡོད་རྒྱུ་མང་པོ་ཅིག་ཡོད་རེད་གསུང་གི་འདུག་ཁོ་རང་ཚོ་མི་སྒེར་བྱས་བྱེད་དུས་ད་ག་བ་ཡིན་ནའི་སྲོག་རླུང་མ་འདང་བ་རེད། ཨོག་སི་ཇན་ད་མ་འདང་བ་རེད། ད་ག་ནང་བཞིན་སྨན་རག་གི་མི་འདུག་གསུང་གི་འདུག་ད་ཁོ་རང་ཚོ་རྒྱ་གར་བརྒྱུད་ལམ་ནང་སྐད་བཤད་དུས་ག་ལ་སྨན་ཉོ་ག་འགྲོ་ནས་ཀྱི་ཉོ་ས་རག་གི་མི་འདུག་གསུང་ཡས་འདྲ་བོ་ད་བྱས་བྱུང་། ད་ང་རང་ཚོ་བོད་པའི་ས་ཆ་གཞན་པ་དེ་ཚོ་ལ་ད་ལྟ་གནས་སྟངས་ཛ་དྲག་ཆགས་མ་སྲིད་པ་མེད་དུས་སྒང་ལ་ད་རྣམ་པ་ཚོ་ཚོགས་ཆུང་ངོས་ནས་རེད། འཕྲོད་བསྟེན་ལས་ཁུངས་ངོས་ནས་ད་སྔོན་ནས་ཡ་ད་ག་ལོ་གྲ་སྒྲིག་འདྲ་བོ་ཅིག་ག་ལོ་མཐུན་འགྱུར་ག་འདྲ་འདྲ་བོ་ཞིག་གནང་ཡོད་རེད། ལགས་འོང་ལགས། དེ་སྤྱིར་བཏང་ན་ནིང་ད་ལྟ་ང་ཚོ་ནད་ཡམས་དང་པོ་ཐོག་མར་ཁྱབ་གདལ་བྱུང་བ་ནས་སྐབས་སུ་ནས་ད་ལྟ་ང་རང་ཚོ་ལམ་སང་འཕྲལ་མར་ས་གནས་ཛ་དྲག་ཚོགས་ཆུང་ཞིག་ནས་ད་ལྟ་སྐུ་ཚབ་ད་ལྟ་ས་གནས་འགོ་འཛིན་གཙོ་སྐྱོང་གི་འོག་ལ་ད་ས་གནས་ཀྱི་སྨན་པ་འཕྲོད་བསྟེན་སྨན་ཁང་གི་སྨན་པ་སྨན་ཞབས་དེ་ནང་བཞིན་གྱི་བོད་ཀྱི་སྨན་རྩིས་ཁང་གི་ད་ལྟ་ཡན་ལག་སྨན་ཁང་གི་སྨན་པ་སྨན་ཞབས་དེ་འདྲས་བྱས་ནས་ཛ་དྲག་ཚོགས་ཆུང་ཅིག་བཙུགས་བཞག་ཡོད་ར། ཚོགས་ཆུང་འདིའི་ཐོག་ནས་རྐང་འགན་འཁྱེར་བའི་ཐོག་ནས་ད་ས་གནས་ཁ་ཤས་ས་ལ་ནི་སྤྱིར་བཏང་སྟབས་བདེ་པོ་འདྲ་བོ་རེད་ཤག་རྒྱལ་སྒོ་གཅིག་གཉིས་ཤིག་བཀག་པ་ཡིན་ན་ཨ་ནི་གཞིས་ཆགས་དེ་ཚོ་ཆ་ཚང་ཅིག་ཡར་མར་དེ་སྒོ་རྒྱ་བསྡམ་ཡས་འདུག་ཡང་ས་གནས་ཁ་ཤས་ཅིག་ཁ་ཐོར་རེད་ཤག་ད་དེ་འདྲ་བྱང་ཕྱོགས་ངོས་དུ་བ་ཡིན་ན་མང་ཆེ་ད་ཁ་ཐོར་འདྲ་བོ་ཆགས་བསྡད་དུས་ག་ནས་ནའང་དེ་འདྲའི་དཀའ་ངལ་བྱུང་གི་འདུག་ཡིན་ནའི་གི་ད་གཙོ་ཆེ་ཤོས་དེ་ནས་མ་དབུས་ནས་ད་ད་རྒྱ་གར་གྱི་གནས་སྟངས་ལ་དཔག་པའི་གི་ས་གནས་ཀྱི་ད་ད་གནས་སྟངས་ལ་དཔག་པའི་ལམ་སྟོན་དེ་ཚོ་མར་གནང་བྱས། ས་གནས་ས་ཐོག་ལ་ཡིན་པ་ཡིན་ནའི་གི་ས་གནས་འགོ་འཛིན་གྱི་གཙོ་བོ་གྱུར་པའི་གི་ད་ས་གནས་ལ་ཡ་དཀའ་ངལ་ཆེ་བ་ག་རེ་འཕྲད་ཀྱི་འདུག་ཛ་དྲག་པ་གནས་སྟངས་ག་རེ་འདུག་ག་རེ་མཐུན་འགྱུར་སྦྱར་དགོས་ཡ་ག་རེ་འདུག་དེ་གའི་ཆ་ཚང་ཅིག་ང་ཚོ་དེ་ནས་མར་ཞུས་པ་གཞིར་བཟུང་གི་ད་བདུན་ཕྲག་གཉིས་རེ་གཉིས་རེ་ཟླ་བ་རེ་རེ་མཚམས་ལ་ད་ད་ཛ་དྲག་ཆེ་ཆུང་ལ་བལྟས་པའི་གི་དྲ་རྒྱ་ཐོག་ནས་ཚོགས་འདུ་སྐོང་ཚོགས་གནང་། ཚོགས་འདུ་སྐོང་ཚོགས་གནང་ནས་ས་གནས་ཀྱི་དཀའ་ངལ་དེ་གའི་ཆ་ཚང་ཅིག་ཞུས་བྱས། ས་གནས་ཁ་ཤས་ས་ལ་སྨན་པ་དགོས་མཁོ། ཁ་ཤས་ས་ལ་སྨན་ཞབས་པ་མང་པོ་ཅིག་དགོས་མཁོ། ད་སྨན་ཞབས་པ་ཡོད་པ་དེ་ཚོ་ཡི་ཛ་དྲག་ཆེན་པོ་ཆགས་དུས་ག་ནས་ཡང་སྨན་ཞབས་པ་གཉིས་གསུམ་ལ་ནད་གཞི་ཕོག་པ་དེ་འདྲས་བྱས་ནས་ཟུར་བཀག་ལ་བཞུགས་དགོས་ཡ། ཨ་ནི་འོ་དེ་འདྲས་བྱས་ནས་ད་ལྟ་སྨན་པ་དང་སྨན་ཞབས་ཀྱི་དཀའ་ངལ་རེད་ཤག་ཨ་ནི་དེ་ནས་ད་ལྟ་སྨན་དེ་འདྲས་མང་པོ་ཅིག་ད་ནད་གཞི་ཛ་དྲག་བྱུང་པ་ཡིན་ན་ང་ཚོ་སྔོན་ཚུད་ནས་ར་ཚ་བ་སྨན་དང་དེ་ནང་བཞིན་གྱི་ད་ལྟ་སྔོན་འགོག་གི་སྨན་དེ་གའི་ཆ་ཚང་ཉོ་དགོས་ཡ། བི་ཊ་མིན་དེ་ཚོ་ཉོ་དགོས་ཡ་དེ་རེད། ཨ་ནི་ཅིག་སྔོན་ཚུད་ནས་དེ་ནས་མར་ང་ཚོའི་གི་གསལ་བསྒྲགས་བཏང་བ་གཞིར་བཟུང་གི་ས་གནས་ས་ཐོག་ལ་ཡང་ ཅིག་གི་ཛ་དྲག་པོ་བྱུང་ན་ང་ཚོ་སྲོག་རླུང་གི་ད་ལྟ་ཨོག་སི་ཇན་རེད། སི་ལིན་ཌར་རེད། དེ་ཚོ་ཚང་མ་ད་ཅིག་ཐབས་ཤེས་སོ་སོ་ས་གནས་ཀྱི་ནམ་རྒྱུན་ནས་སྤྱིར་བཏང་ནས་འཕྲོད་བསྟེན་དང་འབྲེལ་བའི་གི་ཅ་དངོས་ག་པར་ཉོ་གི་ཡོད་པ་ཡིན་ནའི་དེ་ཚོ་ལ་ཌི་ལར་དེ་ཚོ་ལ་ཐབས་ཤེས་བྱས་པའི་ཐོག་ནས་ནི་གང་ལྟར་ཉེན་ཚབས་ཆེན་པོ་མ་ཆགས་ཆགས་ཡ་ལ་སྒུག་མ་བསྡད་པ་བྱས་གང་ལྟར་སྔོན་ཚུད་ནས་ད་སོ་སོའི་གི་ས་གནས་འགོ་འཛིན་ཚང་མས་གི་འགན་འཁྱེར་བའི་ཐོག་ནས་ཨ་ནི་ཕ་གི་ལ་འདུག་སེ་ནས་མཐུན་འགྱུར་དེ་ཚོ་བྱ་བདེ་བ་རེད། ལྷག་པར་དུ་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་བོད་ཀྱི་སྲོལ་རྒྱུན་གྱི་སྨན་ཟེར་ནས་རེད། གསོ་བ་རིག་པའི་གི་སྨན་དེ་ཡོད་དུས་ག་ནས་ང་ཚོ་མི་མང་ད་ལྟ་ནད་ཡམས་ཁྱབ་གདལ་ཕྱིན་པ་ནས་བྱས་ནས་ད་ལྟ་མི་མང་ལ་འདུག་སེ་ནས་ལོ་60་ཡན་རེད། དེ་བཞིན་གྱི་བླ་གཉན་གྱི་ན་ཚ་ཁྲག་ཤེད་དང་གཅིན་སྙི་ན་ཚ་ཡོད་པ་རེད། ཨ་ནི་ཡང་ཅིག་ནད་གཞི་ཕོག་པ་རེད། དེ་ནང་བཞིན་ཟུར་བཀག་ལ་བཞུགས་ཕྱིན་པ་དེ་ཚོ་ཚང་མ་ལ་ནི། ད་ལྟ་ང་ཚོ་གསོ་བ་རིག་པའི་ཐོག་ནས་ལུས་སེམས་ནུས་གསོའི་སྨན་ཅིག་ཚོགས་ཆུང་ནས་དེ་ནས་མར་གཏན་འབེབས་ཞུས་པ་གཞིར་བཟུང་གིས། མི་མང་རྒྱ་ཆེ་ས་རྒྱ་གང་ཆེ་ས་ལ་འདུག་སེ་མར་འགྲེམས་སྤེལ་ཞུས་ཡོད་ར། རིན་མེད་ཐོག་ནས་བོད་ཀྱི་སྨན་རྩིས་ཁང་དང་ད་ལྟ་དེ་འཕྲོད་བསྟེན་ལས་ཁུངས་ནས་རིན་མེད་ཐོག་ནས་འགྲེམས་སྤེལ་ཞུས་ཡོད་རེད། དེ་བཞིན་གྱི་ད་ལྟ་ནད་གཞི་ཕོག་པ་དེ་ཚོ་ཡིན་པ་ཡིན་ནའི་བོད་ཀྱི་སྨན་རྩིས་ཁང་གི་ངོས་ནས་ད་ལྟ་ཡན་ལག་སྨན་ཁང་གི་ནང་ལ་སྨན་པ་གིས་གཙོ་བོ་འགན་འཁྱེར་བའི་ཐོག་ནས་ནད་གཞི་ཕོག་པ་དེ་ཚོ་ཚང་མ་ལ་ནི་སྨན་ཡིན་པ་ཡིན་ནའི་100%་རིན་མེད་ཐོག་ལ། འོ་འདུག་སེ་ནས་སྨན་སྦྱིན་རང་གི་ཐོག་ནས་འདུག་སེ་ནས་ད་ལྟ་མི་མང་གི་འཕྲོད་བསྟེན་གྱི་ཐོག་ལ་ང་ཚོ་ཕྱི་ལུགས་གཅིག་པུ་མིན་པར་བོད་ལུགས་ཀྱི་གསོ་བ་རིག་པའི་སྨན་པའི་ཐོག་ནས་ཀྱི་ད་མི་མང་གི་འཕྲོད་བསྟེན་ལ་ཞབས་འདེགས་ཧ་ལས་པ་ཡག་པོ་ཞུ་ཐུབ་ཡོད་རེད། དེ་ཡིན་ནའི་ཀྱི་ང་ཚོའི་ཀྱི་བོད་མིའི་སྤྱི་ཚོགས་ནང་ལ་ད་ལྟ་ནད་གཞི་ཕོག་པ་དེ་ཚོ་ལ་བལྟས་པ་ཡིན་ནའི་མང་ཆེ་བ་འདྲ་པོ་ཅིག་ཐོག་མ་ཉིད་ནས་ད་བོད་སྨན་དང་རྒྱ་སྨན་ཟུང་འབྲེལ་གྱི་འདུག་སེ་སྨན་བཅོས་གནང་བ་ལ་བརྟེན་ནས་ཧ་ཅང་ཛ་དྲག་པོ་དང་ཞེ་པོ་ཅིག་གི་ད་ཁ་ཤས་ས་ལ་ད། ཅིག་ཚབས་ཆེན་པོ་ཆགས། སྨན་ཁང་ལ་ཕྱིན། ཨ་ནི་ད་ཨོག་སི་ཇན་དང་ད་ལྟ་འདི་འདྲའི་ཝེན་ཊི་ལེ་ཤན་སྒང་ལ་ཡོད་དུས་ག་ནས་བོད་སྨན་བཏང་ཡ་དེ་ཚོ་དཀའ་ལས་ཁག་པོ་འདྲ་བོ་ཆགས་བསྡད་འདུག་དེ་མ་གཏོགས་གཞན་པ་ད་ཛ་དྲག་པོ་མེད་པ་དེ་ཚོ་ལ་ཐོག་མ་ཉིད་ནས་ནད་རྟགས་མངོན་པ་སྐབས་སུ་ནས་ད་ལྟ་གསོ་བ་རིག་པའི་སྨན་པའི་ངོས་ནས་འདུག་སེ་གང་ལྟར་ལམ་སྟོན་ཟས་སྤྱོད་ཀྱི་ལམ་སྟོན་དང་སྨན་བཅོས་དང་དེ་ཚོ་གནང་བའི་ཐོག་ནས་ཞེ་པོ་ཅིག་ད་ས་གནས་ལ་ཅིག་གི་མཐུན་འགྱུར་སྦྱར་དགོས་ཡ་དེ་ཚོ་ཆ་ཚང་བོད་སྨན་ཕྱི་ལུགས་དེ་ནང་བཞིན་གྱི་འཛིན་སྐྱོང་ངོས་ནས་ད་གང་ལྟར་མི་སྐྱ་གི་ཆ་ནས་ད་ལྟ་ཁ་ཤས་ས་ལ་ད་སྨན་ཞབས་འདང་གི་མི་འདུག་གསུང་གི་འདུག་སྨན་ཞབས་དེ་ཚོ་ང་ཚོ་དེ་ནས་ཚོགས་ཆུང་གཅིག་དེ་ད་ལྟ་སྨན་ཞབས་ཡར་མར་བཀོད་སྒྲིག་བྱེད་མཁན་ཚོགས་ཆུང་རེད། དེའི་ཐོག་ནས་གསལ་བསྒྲགས་བཏང་། ཉི་མ་བདུན་བརྒྱད་ནང་ལོགས་ལ་གང་ལྟར་སྨན་ཞབས་པ་དེ་གས་རག་ཐབས་བྱས། ས་གནས་ག་བ་ལ་བཏང་དགོས་ཀྱི་འདུག་ནས་བཏང་། ནས་འོ་དེ་འདྲས་བྱས་ནས་གང་ལྟར་འཛིན་སྐྱོང་ངོས་ནས་ད་མཐུན་འགྱུར་བྱ་ཡ་དང་ལམ་སྟོན་ཞུ་ཡ་དང་དེ་ཚོ་རེད། དེ་ཚོ་གཅིག་ཆ་ཚང་གཅིག་ད་ལྟ་ཡིན་ནའི་ས་གནས་ཆ་ཚང་ལ་གཅིག་གི་འཐུས་ཤོར་མེད་པ་གནང་། འོ་དེ་འདྲས་ཅིག་འགྲོ་བཞིན་པའི་གནས་སྟངས་འདྲ་བོ་ཞིག་ཡིན་ལགས། ལགས་སོ། ལགས་སོ། དེ་ནས་ད་ལྟ་དེ་སྔོན་ལ་ཨེམ་ཆི་མཚམས་གཅོད་ལགས་ཀྱིས་གསུངས་དུས་སྐབས་ལ་ད་ལྟ་ཧོམ་ཀོ་རན་ཊའིན་ལབ་ནས་སོ་སོ་གི་ད་རང་ཁྱིམ་ལ་ཡ་མཐུན་རྐྱེན་ཡོད་མཁན་དེ་གས་ལ་ཡ་དེ་ད་སོ་སོ་ཟུར་བཀག་གནང་ཡ་ད་དེ་འདྲ་མང་པོ་ཅིག་གསུང་གི་འདུག་ད་སྔོན་མ་འདྲ་བོ་ཅིག་ཡིན་ན་སྤྱིར་བཏང་ནས་ནད་གཞི་ཕོག་མཁན་གྲངས་ཀ་ཉུང་ཉུང་རེད། ཕོག་པ་དེ་གས་ལ་ད་ཁོ་རང་ཚོ་སྨན་བཅོས་བྱེད་ཆེད་དུ་མར་ཁྲིད་པ་རེད། ད་ག་ནང་བཞིན་ཁོ་རང་ཚོ་ད་མཉམ་དུ་འབྲེལ་བ་ཆགས་རྒྱུ་དེ་གས་ལ་ཡ་ད་མཇུག་འདེད་འདྲ་བོ་ཅིག་བཏང་། ཁ་པར་བྱས། སྨན་བསྐྱལ་ད་དེ་ཚོ་ཚང་མ་དཔེ་ནན་པོ་གནང་ཡོད་པ་ཅིག་ང་ཚོ་མཐོང་སོང་བ། ད་ཡང་ད་ལྟའི་ཆ་ལ་འདི་ཨེ་འདྲས་གསུང་མཁན་མང་པོ་ཅིག་གོ་སོང་། ཡང་ཅིག་ད་ཁོ་རང་ཚོ་ནང་ལོགས་ནས་ད་ཁྱིམ་ཚང་གཅིག་ནང་འདི་ནས་ནད་པ་ཐོན་པ་ཡིན་ན་ད་འདི་གི་འབྲེལ་བ་ཡོད་རྒྱུ་དེ་ཚོ་ལ་ཨེ་འདྲས་ད་ཟུར་ལ་བསྡད་ལབ་ནས་ལམ་སྟོན་འདྲ་བོ་ཅིག་ཕེབས་རེད་མ་གཞི། ཡང་ཅིག་སྨན་ད་ག་རེ་སྔོན་མ་ནང་བཞིན་གྱི་མཇུག་འདེད་ཡོང་གི་མི་འདུག་ལབ་དེ་ཡང་འདི་ག་རེ་ཡིན་ན་ཏན་ཅིག་མང་དྲགས་ནས་ཧབ་སུ་མ་བདེ་བ་འདྲ་བོ་ཡིན་ན་ག་འདྲས་འདྲ་བོ་ཅིག་ཡིན་ན། དེ་ལའང་སྤྱིར་བཏང་ང་ཚོ་དེ་ཚོགས་ཆུང་གཅིག་དེ་བོད་སྨན་བགོ་འགྲེམས་བྱེད་ཡ་དང་དེ་ཚོའི་ཚོགས་ཆུང་གཅིག་རེད། གཅིག་ཀོན་ཊེག་ཊི་ཊེ་སིང་ལབ་ནས་འབྲེལ་གཏུག་རྩད་གཅོད་རེད། དེ་ཡིན་པ་ནས་ད་ད་རིང་འདྲ་བོ་ཅིག་ང་ཚོས་བརྟག་དཔྱད་བྱས་པ་ཡིན་ན་ད་དགོང་དག་ཆུ་ཚོད་5་པ་6་པ་དེ་བར་ལ་གང་ལྟར་དེ་ཐོན་ཡོང་གི་འདུག་རི་པོར་ཊི་དེ་ད་ལྟ་པོ་ཟི་ཊིབ་ནེ་གེ་ཊིབ་དེ་ཚོ་ཐོན་ཡོང་དུས་ག་ནས་དེ་ཚོ་ཐོན་པ་དང་ཨ་ནི་ཆེད་ལས་སྨན་པ་ངོས་ནས་ང་ཚོ་དེ་ལ་ཚོགས་ཆུང་ལ་ལན་བྱེད་ཀྱི་རེད། ཚོགས་ཆུང་གི་གཞི་བཟུང་གི་ད་ད་ལྟ་ང་ཚོ་བརྟག་དཔྱད་བྱེད་པའི་སྐབས་སུ་ལ་མི་ཚང་མ་ལ་འབྲེལ་བ་བྱེད་ས་ཁ་པར་ཡོད་རེད། ཁ་པར་དེ་ཚོ་ལ་འབྲེལ་བ་བཏང་བྱས། ཨ་ནི་ད་ལྟ་ནད་གཞི་ཕོག་པ་དེ་ཚོ་སོ་སོ་ཡིན་པ་ཡིན་ནའི་ད་ལྟ་མེ་སེ་ཇི་སླེབས་ཡ་ད་དེ་འདྲའི་ཤེས་རྟོགས་ཡོང་གི་ཡོད་ར། དེ་ཚོའི་བརྒྱུད་ནས་ང་ཚོའི་གི་ད་སྤྱིར་བཏང་ནད་གཞི་ཕོག་མཁན་མང་པོ་ཅིག་ཆགས་དུས་ག་ནས་ཨ་ནི་ཅིག་ག་རེ། མཚམས་རེ་ད་ལྟ་ལམ་སང་ལམ་སང་དེ་འདྲའི་ད་ཡོང་གི་མི་འདུག་ད་ཡིན་ནའི་གི་རིམ་པ་བྱས་ནས་ད་ལྟ་གསོ་སྨན་ལའང་ལུས་སེམས་ནུས་གསོའི་སྨན་ཕུལ་ཡ། ད་ལྟ་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་ད་ལྟ་སྣེ་ལེན་ཁང་རང་ལ་ད་ལྟ་སྨན་རྩིས་ཁང་གི་དམིགས་སུ་བཀར་ནས་ད་ལྟ་སྨན་པ་གཅིག་མ་གིར་བཙུགས་བཞག་ཡོད་ར། ཁོ་རང་འདྲ་བོ་ཆ་བཞག་པ་ཡིན་ནའི་གི་ད་རིང་མི་14་པོ་ཟི་ཊིབ་ཐོན་འདུག་ཟེར་བ་ཡིན་ན་མི་14་དེ་གའི་ཐོ་གཞུང་ལ་གཞི་བཟུང་གི་ཁ་པར་བཏང་། ཨ་ནི་སྤྱིར་བཏང་ནས་གནས་སྟངས་ག་འདྲས་ཡོད་མེད། ཨ་ནི་ད་ལྟ་ག་པར་བཞུགས་ཀྱི་ཡོད་མེད། ད་མེག་ལོར་ལ་བཞུགས་ཀྱི་ཡོད་ན་ཡ་ད་ལྟ་སྦག་སྦག་སྒང་ལ་རེད། ད་ད་ལྟ་མོ་ཊ་ད་དེ་ཚོ་ལམ་སང་ཆོག་མཆན་དང་བཀའ་འཁྲོལ་དང་དེ་འདྲའི་ཐོག་ནས་གང་ལྟར་མི་གཅིག་ནད་གཞི་ཕོག་པ་དེ་ཚོ་ལ་ཡ་འཕྲལ་མར་དུ་འབྲེལ་བ་བྱེད་པའི་ཐོག་ནས་དང་པོ་ང་ཚོ་དེ་གསོ་བཅོས་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་བརྩི་དུས་ག་ནས་དེ་ཚོའི་ཐོག་ལ་ང་ཚོས་ཀྱི་ཤུགས་ཅིག་བརྒྱབ། དེ་ནས་ད་ལྟ་ཚོགས་ཆུང་གཞན་པ་དེ་གིས་ད་ལྟ་འབྲེལ་གཏུག་རྩད་གཅོད་ཡོད་ར། དེ་ཁོ་རང་ཚོ་གིས་ད་སུ་སུ་ལ་འབྲེལ་བ་བྱུང་ཡོད་མེད། མི་ཁ་ཤས་ཀྱིས་ནི་མང་པོ་ཅིག་ནི་ཁ་པར་ཁ་བཀག་བྱས། ཨ་ནི་ཡང་འབྲེལ་བ་བྱེད་མ་ཐུབ་པ་དེ་འདྲ་ཡོང་གི་འདུག་ཨ་ནི་མང་པོ་ཅིག་གིས་ནི་ ཨ་ནི་ཡང་ཅིག་གསལ་པོ་བྱས་མ་ཤེས་བྱས་སུ་སུ་ལ་འབྲེལ་བ་བྱུང་ཡོད་པ་དང་དེ་འདྲའི་གསལ་པོ་མ་ཤེས། ནད་རྟགས་ཡོད་དང་མེད་དང་དེ་འདྲའི་གསལ་པོ་མ་ཤེས་པ་དེ་འདྲའི་ལྟ་ནས་ང་ཚོ་དུས་ཚོད་ཀོན་ཊེག་ཊི་ཊེ་སིང་དང་དེ་ཚོའི་བརྒྱུད་ནས་ང་ཚོ་ཉི་མ་ཁ་ཤས་ཅིག་འགོར་གྱི་འདུག་ཡིན་ནའི་གི་ད་ད་ལྟ་ང་ཚོ་ཅིག་གི་ཉི་མ་གཉིས་གསུམ་ནང་ལོགས་ལ་ང་ཚོ་མང་ཆེ་བ་ལ་ད་འབྲེལ་བ་བྱེད་ཐུབ་པ་ཡོང་གི་འདུག་ཨ་ནི་ཁ་ཤས་ས་ལ་ད་ལྟ་ཧོམ་ཨའི་སོ་ལེ་ཤན་ལ་བསྡད་མཁན་ཁ་ཤས་ཅིག་ད་ལོ་ན་བགྲེས་པ་དེ་འདྲས་རེད། ཁ་ཤས་ཡང་ཁ་པར་མཉམ་སྤྱོད་བྱེད་མ་ཐུབ་མཁན་དེ་འདྲའི་གནས་སྟངས་ཁ་ཤས་ཅིག་ཡོང་གི་འདུག་ཡང་དེ་ཚོ་དངོས་གནས་ས་གནས་འགོ་འཛིན་ཁོ་རང་གིས་འགན་འཁྱེར་བའི་ཐོག་ནས་ས་གནས་འགོ་འཛིན་གྱིས་ད་འབྲེལ་ཡོད་ལས་བྱེད་ཁོ་རང་ཚོ་གིས་ཀོ་བིད་རང་གི་ཆེད་དུ་ལ་ང་ཚོ་དང་བླངས་གཉིས་གསུམ་ཞིག་ཡོད་རེད། ཁོ་རང་ཚོ་ཡིན་པ་ནས་ཁང་པའི་ལ་ཕ་གི་ལ་ཁང་པ་ནང་ཕྱིན་བྱས་ནས་གནས་སྟངས་ཚོ་ག་འདྲས་ཡོད་མེད་དང་ཡང་ཅིག་པལ་སི་ཨོག་སི་མི་ཊར་དེ་ཚོ་ལྟ་ཡ་རེད། ཚ་བ་ལྟ་ཡ་རེད། ཨ་ནི་དེ་ཚོ་རེད། སྨན་སྤྲད་ཡ་དང་དེ་ཚོ་ཅིག་ད་ཅིག་ག་ད་ས་གནས་ཚང་མ་ལ་སོ་སོ་གནས་ཚུལ་དེ་འདྲས་ག་རེ་ཤེས་རྟོགས་བྱུང་བ་དང་ལམ་སང་ཅིག་འབྲེལ་བ་བྱེད་ཐུབ་ཡ་གི་ཐབས་ཤེས་དེ་ཚོ་ཞུས་བསྡད་ཡོད་ལགས། ལགས་སོ། ལགས་སོ། ད་ད་ལྟ་འདི་སྔོན་ལ་གསུངས་པའི་ནང་ལོགས་ལ་ད་རྡ་རམ་ས་ལ་ཅིག་རེད། ད་ནང་བཞིན་ལྡི་ལི་བྱས་ལྡེ་ར་ལྡུན་བྱས་འདི་གས་ལ་ཡ་ད་སྤྱི་ཡོངས་ཀྱི་གནས་སྟངས་ཧ་ལས་པའི་ཛ་དྲག་པོ་ཆགས་བསྡད་ཡོད་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གས་ད་ནད་པ་ཛ་དྲག་ཡོད་མཁན་ད་དེ་འདྲ་མང་པོ་ཅིག་འདུག་ལབ་ནས་གནས་ཚུལ་ཐོན་ཡོང་གི་ཡོད་རེད། ད་ད་ལྟ་ལྡི་ལི་འདྲ་བོ་དང་ལྡེ་ར་ལྡུན་འདྲ་བོ་ཆ་བཞག་ན་ད་ལྟ་Tibetan Cancer Society ལབ་ནས་ཁོ་རང་ཚོ་ཚོགས་པ་ད་འབྲས་ནད་ཚོགས་པ་ཁོ་རང་ཚོས་ཀྱི་འགན་འཁྱེར་རེད། ད་ནང་བཞིན་ས་གནས་གཞོན་ནུ་དང་ཁོ་རང་ཚོས་ཡང་དམིགས་བསལ་འགན་འདྲ་བོ་ཅིག་འཁྱེར་བྱས་ནས་ཅིག་ག་རེ་ཕྱག་རོགས་གང་ཐུབ་ཐུབ་ཅིག་གནང་གི་འདུག་བ་ལ། འདི་བྱས་ཆུ་དུས་ཡང་ས་གནས་གཞན་པ་ལ་ད་དེ་འདྲའི་འདྲ་བོ་ཚོགས་པ་མཉམ་དུ་འབྲེལ་བ་བྱས་ནས་ཡང་ཅིག་སྔོན་ནས་གྲ་སྒྲིག་བྱེད་ཡས་དང་ཨེ་འདྲ་འདྲ་བོ་ཅིག་གས་འདི་གནང་ཡས་བྱུང་ཡོད་ན་ད་དེ་འདྲའི་གི་བཀོད་མངགས་གནང་ཡས་ཅིག་ཡོད་རེད་བ། ག་ལབ་ན་ཚང་མ་འཕྲོད་བསྟེན་ལས་ཁུངས་གཅིག་པུ་གིས་ད་ཡོང་གི་མ་རེད་བ། ཡང་འདི་ལྟ་བུ་གི་སྔོན་ནས་གྲ་སྒྲིག་བྱས་བཞག་ཡས་དེ་འདྲ་ཡིན་ན་ཁོ་རང་ཚོ་ལ་མངགས་བྱ་རེད། དེ་འདྲ་འདྲ་བོ་གི་ཅིག་ཨེ་འདྲ་ཐོག་ལ་ག་རེ་ག་རེ་བྱུང་ཡོད་ན་ད་ལྟ། དེ་ལའང་རྩ་བའི་ད་ལྟ་ང་ཚོ་ད་བརྒྱུད་ལམ་དྲ་རྒྱ་ནང་ལ་Tibetan Cancer Society ཐོག་ནས་ད་ལྟ་མི་མང་གི་ད་དམིགས་སུ་བཀར་ནས་ལྡི་ལི་དང་ལྡེ་ར་ལྡུན་ཁུལ་ལ་ཡ་ནད་པ་མང་པོ་ཅིག་ལ་ཡ་མ་འོར་འདྲེན་བྱས་བསྡད་པ་དང་སྲོག་རླུང་གི་དེ་ཚོ་དངོས་གནས་དཔེ་མི་སྲིད་ཡག་པོ་རེད། བསྔགས་བརྗོད་ཞུ་ཡས་རེད་ར། དེ་འདྲ་ཡིན་དུས་ཀ་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ཐོག་མ་ཉིད་ནས་ད་ནད་ཡམས་ཁྱབ་གདལ་འགྲོ་བའི་སྐབས་སུ་ལ་མི་མང་པོ་ཅིག་ལ་སེམས་པ་ལ་དངངས་སྐྲག་ཡོད་རེད། དམིགས་བསལ་གྱིས་ད་ད་རིང་གི་ནད་ཡམས་འདྲ་བོ་དེ་ཆ་བཞག་པ་ཡིན་ན། འགོས་ནད་ཡིན་དུས་ཀ་ནས་མི་གཅིག་གཅིག་ལ་འགོས་ཡས་ཀྱི་ཉེན་ཁ་དང་དེ་འདྲའི་གི་རྒྱུ་མཚན་ལ་ལྟ་ནས་མི་མང་པོ་ཅིག་གིས་དངོས་སུ་མདུན་ལ་ཡ་ད་ཅིག་ནད་པ་ལ་ཞབས་ཞུ་སྒྲུབ་ཡས་རེད། སྤྱི་ཚོགས་ཀྱི་ད་ལྟ་ཞབས་འདེགས་ཞུ་ཡས་དེ་འདྲའི་དོན་ཡང་དཔེ་མི་སྲིད་དཀའ་ལས་ཁག་པོ་འདྲ་བོ་ཆགས་བསྡད་ཀྱི་འདུག་དེ་འདྲའི་ཡིན་པ་ནས་དེ་འདྲའི་གི་ཚོགས་པ་ཡོད་པ་ཡིན་ན་དངོས་གནས་རྗེས་སུ་ཡི་རང་ཞུ་དགོས་ཡས་རེད། ང་ཚོ་འཕྲོད་བསྟེན་ལས་ཁུངས་ཡིན་པ་ཡིན་ན་རྩ་བའི་ད་ལྟ་གཞུང་འབྲེལ་གྱི་ད་ཚོགས་པ་གཅིག་ཡིན་དུས་ཀ་ནས་ང་རང་ཚོ་ཐད་ཀར་འབྲེལ་བ་ཡོད་ས་དེ་ས་གནས་འགོ་འཛིན་ཆགས་བསྡད་ཀྱི་ཡོད་རེད། ས་གནས་འགོ་འཛིན་ལ་ནི་མི་སྒེར་ས་གནས་ཀྱི་གནས་སྟངས་ག་རེ་ཡིན་པ་ཡིན་ནའི་ད་ལྡི་ལི་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་མི་སྒེར་འཕྲོད་བསྟེན་སྨན་ཁང་Primary Health Care་ཆུང་ཆུང་ཅིག་ཡོད་རེད། དེའི་གི་ད་སྨན་པ་ད་ཡོད་མ་རེད། མི་སྒེར་སྨན་ཞབས་དང་ས་གནས་འགོ་འཛིན་གྱི་གཙོ་བོར་བྱས་པའི་ཐོག་ནས་མི་སྒེར་ལ་ཡ་ས་གནས་ས་ཐོག་ལ་ད་ད་ལྟ་ནད་རྟགས་མེད་པ་ཟེར་བ་ར་Home Isolation་བྱེད་རྒྱུ་རེད། དེ་ནང་བཞིན་གྱི་ད་ཟུར་བཀག་ལ་བསྡད་བཞག་རྒྱུ་དེ་ཚོ་ཚང་མ་ལ་མཐུན་འགྱུར་བྱ་ཡ་དང་དེ་ཚོ་གཅིག་ག་ད་ས་གནས་འགོ་འཛིན་དང་ས་གནས་འཕྲོད་བསྟེན་སྨན་ཁང་ངོས་ནས་ད་བྱེད་བསྡད་ཡོད་ར། ད་ཡིན་ནའི་ཛ་དྲག་པོ་འདི་ཆགས་དུས་ག་ནས་ད་ང་ཚོ་གཅིག་ཚང་མས་ཀྱི་མཉམ་རུབ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཨ་ནི་ད་ལྟ་གཅིག་ང་རང་ཚོ་གི་མི་རིགས་འདྲ་བོ་ཆ་བཞག་ནས་མི་རིགས་ཀྱི་བདེ་དོན་རེད། དམིགས་བསལ་གྱི་ད་མི་མང་གི་འཕྲོད་བསྟེན་ཐོག་ལ་ཞབས་འདེགས་ཞུ་ཡས་འདྲ་བོ་ཡིན་པ་ཡིན་ན། ང་ཚོ་གཅིག་སྒྲིག་འཛུགས་ཙམ་མ་ཡིན་པ་ཚོགས་པ་རེད། མི་སྒེར་མི་རེ་ངོས་ནས་འགན་འཁྱེར་ནས་དེ་འདྲས་ཅིག་ད་རིང་གི་ནད་ཡམས་ཁྱབ་གདལ་འདིའི་སྐབས་སུ་ཨེ་འདྲས་ཅིག་ཐོན་ནས་དངོས་གནས་ཁོ་རང་དེ་འདྲས་ཅིག་གི་ཕྱག་ལས་གནང་ཐུབ་པ་ཡིན་ན་མི་མང་གི་འཕྲོད་བསྟེན་གྱི་ཞབས་འདེགས་ཡོད་ན་མེད་ན་འདྲ་བོ་ཆགས་བསྡད་ཀྱི་འདུག་དམིགས་བསལ་གྱི་ད་ལྟ་ང་ཚོ་འདས་པའི་ཉི་མ་ཁ་ཤས་ནང་ལོགས་ལ་ཅིག་མི་རྒན་པ་དེ་འདྲས་དང་ཡང་མི་ནད་གཅོང་དེ་འདྲས་རེད། ཡང་ཁེར་རྐྱང་དེ་འདྲས་སིང་གལ་དེ་འདྲས་རེད། དེ་ཡང་མི་ཅིག་ལོ་ན་བགྲེས་པོ་དེ་འདྲས་སོ་སོ་རང་ཁྱིམ་ལ་གཅིག་པོ་བཞུགས་བསྡད་རྒྱུ་དེ་འདྲས་ན་ཚ་དེ་འདྲས་བྱུང་བྱས་ཨ་ནི་དངོས་གནས་ཁོ་རང་ཅིག་ཤེས་རྟོགས་མ་ཡོང་བ་འོ་དེ་འདྲས་གནས་ཚུལ་ཡོང་གི་འདུག་དེ་ཚོ་ཡིན་པ་ཡིན་ནའི་ང་རང་ཚོ་གི་ད་གྲོགས་པོ་གྲོགས་མོ་དེ་ནང་བཞིན་གྱི་ད་ཁྱིམ་མཚེས་སོ་སོ་ཡིན་པ་ཡིན་ནའི་གི་ཁ་པར་གཏོང་ནས་སྐད་ཆ་དྲིས་བྱས་ག་འདྲས་འདུག་གནས་སྟངས་ག་འདྲས་འདུག་ཡང་ཅིག་བཟའ་བཅའ་འདྲ་དགོས་ཀྱི་མི་འདུག་བས། དེ་ནང་བཞིན་དགོས་མཁོ་ག་རེ་འདུག་སྨན་དང་ད་ཅིག་ག་རེ་དགོས་མཁོ་ཡོད་ནའི་ཞལ་ལག་ནི་ག་ཅིག་ལབ་ན་མི་གཅིག་ན་བའི་སྐབས་སུ་ལ་གཅིག་སོ་སོ་ཡིན་ན་ཡར་ཁྱ་རེ་ཁྱོ་རེ་ཡར་ལངས་མ་ཐུབ་པའི་གནས་སྟངས་ལ་ཁ་ལག་བཟོ་ཡས་དང་དེ་འདྲའི་རྩ་བ་ཉིད་ནས་ཡོང་གི་མི་འདུག་དེ་འདྲའི་གི་གནས་སྟངས་ལ་ད་ང་རང་ཚོ་གི་སོ་སོ་གི་ད་ཅིག་ཁྱིམ་མཚེས་ཡིན་པ་ཡིན་ནའི་ཕར་ཚུར་སྐད་ཆ་བཤད་བྱས་ག་འདྲ་ཕར་ཕྱོགས་དེ་ལ་དཀའ་ངལ་འཕྲད་འདུག་ན་སོ་སོའི་ངོས་ནས་ཅིག་ག་ལབ་དགོས་རེད། རོགས་ཕན་འདྲ་བོ་ག་རེ་བྱེད་ཐུབ་ཡས་འདུག་ནས། འོ་དེ་འདྲས་ད་ད་རིང་གི་ནད་ཡམས་དེ་ལ་དངོས་གནས་ཛ་དྲག་པོ་ཆགས་དུས་ག་ནས་གཅིག་གིས་གཅིག་ལ་རོགས་པ་ག་རེ་བྱེད་ཐུབ་ཡས་འདུག་ཕན་ཐོགས་ག་རེ་བྱེད་ཐུབ་ཡས་འདུག་མི་སྒེར་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། ད་ང་ཚོ་སྒྲིག་འཛུགས་ཡིན་པ་ཡིན་ནའི་ཚང་མས་ཀྱིས་ག་འདྲ་ཕྱར་གྲུ་མཉམ་འདེགས་བྱས་ནས་ད་རིང་གི་ནད་ཡམས་དེ་ལ་གདོང་ལེན་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ལགས་འོང་ལགས། ལགས་སོ། ལགས་སོ། དེ་ནས་དེ་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ད་ལྟ་Tibetan Cancer Society སྐོར་ལ་བཀའ་མོལ་ཞུས་བསྡད་ཡོད་རེད། ད་ཁོ་རང་ཚོ་གི་ཐད་གཏོང་བརྒྱུད་ནས་མང་པོ་ཅིག་བཏང་གི་ཡོད་རེད་དེ། འདི་སྒང་ལ་ད་ཕལ་ཆེར་ད་རྣམ་པ་ཚོ་ཚོགས་ཆུང་མཉམ་དུ་གི་ཕལ་ཆེར་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་ཀྱི་རེད། ཁོ་རང་ཚོ་གི་ད་དཀའ་ངལ་ཁོ་རང་ཚོ་གི་ད་ག་ལབ་མཐུན་རྐྱེན་གྱི་མ་འདང་པ་དང་ཨེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་གསུང་གི་འདུག་འདི་ལྟ་བུ་ཚོ་ལ་ཡང་དེ་ནས་མ་ཅིག་ཕྱག་རོགས་གནང་ཡ་རེད། དེ་འདྲ་འདྲ་བོ་ཞིག་གལ་བྱུང་ཡོད་ན། དེ་འདྲའི་སྤྱིར་བཏང་རྩ་བའི་ད་ང་ཚོ་བརྒྱུད་ལམ་ཐོག་ལ་མཐོང་བ་མ་གཞི་ཡང་གཅིག་ག་རེ་ཚོགས་པ་རང་གིས་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་འབྲེལ་བ་གནང་བ་དེ་འདྲའི་བྱུང་མི་འདུག་ར། ད་ཡིན་ནའི་ང་ཚོའི་གི་ད་བརྒྱུད་ལམ་འདི་གཙོ་བོ་འདྲ་པོ་ཅིག་ས་གནས་འགོ་འཛིན་བརྒྱུད་ནས་བཙུགས་ཕྱིན་སླེབས་ཐུབ་པ་ཡིན་ན། ད་ལྟ་འདྲ་པོ་ཆ་བཞག་ན་ད་ད་ལྟ་སྦེང་ལོར་ཡུཐ་ཧོས་ཊེལ་ལ་ཁ་སང་ཉེ་ཆར་ནད་པ་མང་པོ་ཞིག་ཐོན་པ་དེ་ཚོ་ཡིན་ནའི་ས་གནས་མ་གིའི་ལྷོ་སྤྱི་ལས་ཁུངས་ཀྱིས་རྐང་འགན་འཁྱེར་བའི་ཐོག་ནས་མ་གིའི་གནས་སྟངས་དེ་འདྲས་ཆགས་ཀྱི་འདུག་ཨ་ནི་ཡང་Rapid Antigen Test བྱེད་ཀིཊ་དེ་འདྲས་དགོས་ཀྱི་འདུག་ཨ་ནི་མ་གི་ལ་སྨན་དགོས་ཀྱི་འདུག་ད་ག་རེ་ཅིག་ག་རེ་དགོས་ཀྱི་འདུག་ཟེར་ནས་དེ་ནས་ཡང་མི་སྣའི་ས་གནས་འགོ་འཛིན་ནས་ད་ས་གནས་ཀྱི་གནས་སྟངས་ལ་གཞིགས་པའི་གི་དགོས་མཁོ་ཐོ་གཞུང་དེ་གི་དེ་ང་ཚོ་ལ་ཅིག་ཨི་མེལ་ཡིན་ནའི་རེད། ཡིག་ཐོག་ནས་ཡིན་ནའི་རེད། ངག་ཐོག་ནས་ཞུས་པ་དེ་འབྱོར་མ་ཐག་ང་ཚོ་དེ་ལ་ཡ་ཨ་ནི་དེ་Nodal Officer ཟེར་ནས་ད་ལྟ་མི་གཅིག་Point Person གཅིག་བསྐོས། དྲུང་གཞོན་གྱི་གནས་རིམ་ཡོད་པ་གཅིག་བསྐོས་བྱས་དེ་ཁོ་རང་གིས་ཨ་ནི་ད་སྦེང་ལོར་འདྲ་བོ་ཡིན་ན་སྦེང་ལོར་ལ་འབྲེལ་བ་བྱེད་ཡ་རེད། དེ་ནང་བཞིན་གྱི་ད་ཝཱ་ར་ཎ་སི་དེ་པ་ཡིན་ན་མཐོ་སློབ་ལ་ཉེ་བའི་ཆར་ལ་སློབ་མ་མང་པོ་ཅིག་ལ་ནད་གཞི་ཕོག་ཡོད་རེད། དེ་ཚོ་ཡིན་ནའི་Point Person གཅིག་བསྐོས། ཨ་ནི་དེ་ནས་མ་ད་སྨན་དང་PPE དང་དེ་ནང་བཞིན་གྱི་ད་དགོས་མཁོ་ག་རེ་དགོས་ཀྱི་འདུག་ནས་ཆ་ཚང་མི་གཅིག་རང་ལ་འབྲེལ་བ་བྱེད་པའི་ཐོག་ནས་ང་ཚོ་ཉི་མ་གཉིས་གསུམ་བཞི་ནང་ལོགས་ལ་དེ་ནས་མ་མཐུན་འགྱུར་ག་རེ་སྦྱར་དགོས་ཡ་འདུག་ད་དེ་ནས་ཐོ་གཞུང་གཞི་བཟུང་གི་སྨན་ག་རེ་རག་གི་འདུག་ནས་དེ་ནས་མ་ཉི་མ་བཞི་ནང་ལ་ཀོ་རི་ཡར་བཏང་ན་འབྱོར་འགྲོ་གི་འདུག་དེ་ནས་ཐབས་ཤེས་བྱེད་ཡ་རེད། དེ་མིན་གྱི་ད་དེ་ནས་ཨོག་སི་ཇན་དང་དེ་ཚོ་ང་ཚོ་དེ་ནས་ཐབས་ཤེས་བྱེད་ཐུབ་ཡ་མི་འདུག་མ་ནས་ཨ་ནི་ག་རེ་ད་ས་གནས་སོ་སོ་སོ་ནས་ཉོས་བྱས་ཨ་ནི་ཡང་བཀའ་འཁྲོལ་ཞུ་དགོས་ཡ་ད་དེ་ཚོ་ཅིག་དུས་འགྱངས་མེད་པའི་ཐོག་ནས་མགྱོགས་པོ་མགྱོགས་པོ་མགྱོགས་པོ་བྱས་ནས་ག་འདྲ་ས་གནས་ལ་དཀའ་ངལ་མ་འཕྲད་ཡ་ལ་དེ་ནས་མ་མཐུན་འགྱུར་ག་རེ་སྦྱར་དགོས་ཀྱི་འདུག་ནས་དེ་གས་ཆ་ཚང་ཅིག་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ས་གནས་ག་བ་ལ་བཞུགས་ཡོད་ནས་ཀྱི་ས་གནས་དེའི་གི་འགོ་འཛིན་གྱི་ད་ལས་ཁུངས་བརྒྱུད་ནས་ང་ཚོ་ལ་ཅིག་གནང་ཐུབ་ན་ཡག་ཤོས་འདུག་དེ་མེད་པ་ཡིན་ནས་ད་ཚོགས་པ་ཆེ་ཁག་རེད། དགོན་སྡེ་གྲྭ་ཚང་ཆེ་ཁག་དེ་འདྲ་ཡིན་པ་ཡིན་ནས་ཀྱི་ཅིག་གིས་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་ཅིག་དེ་འདྲའི་ཡིག་ཐོག་ནས་ཞུས་པ་ཡིན་ན་ཨ་ནི་ཡང་ས་གནས་འགོ་འཛིན་གྱི་མཁྱེན་རྟོགས་ཡོད་པའི་ཐོག་ནས་ང་ཚོ་དེ་ནས་མ་ག་རེ་བྱེད་དགོས་ཡ་འདུག་དེ་གས་དེ་ཆ་ཚང་ཅིག་ང་ཚོ་ལའང་ཞུས་བསྡད་པ་རེད། ལགས་སོ། ལགས་སོ། དེ་ནས་འདི་ཅིག་ག་འདྲ་ཞུ་དགོས་བསམ་སོང་། ད་ཚེ་རིང་མཚམས་གཅོད་ལགས་ད་སོ་སོ་རང་ཉིད་ཡིན་ནའི་གི་སྨན་པ་ཆགས་བསྡད་ཡོད་རེད་བ་ལ། ད་ད་ལྟ་ཆ་ལ་ད་འདི་ཁ་ཤས་ནི་དཀྲོག་གཏམ་འདྲ་བོ་རེད་ཤག་ཁ་ཤས་ནི་བདེན་པ་ཡིན་ས་རེད། ད་ཅིག་གནས་ཚུལ་འདྲ་མི་འདྲ་ཅིག་ཁྱབ་བསྡད་དུས་མི་མང་ནང་ལོགས་ལ་དངངས་སྐྲག་ཞེ་པོ་སྐྱེ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་ད་གསར་འགྱུར་ཁག་ལ་ལྟ་ན་ནི་ད་ད་ལྟ་འདི་ཏོག་དབྱིབས་གཉན་རིམས་ཀྱི་ད་གཉན་སྲིན་འདི་ལ་འགྱུར་བ་ཐེབས་ནས་ད་ལྟ་མིའུ་ཊེན་ཊི་འདི་ཆགས་གསུང་དུས་ག་ལ་ད་འདི་ཨེར་བོན་རེད་ལབ་དུས་ད་མཁའ་རླུང་ནང་ལོགས་ནས་ཁྱབ་ཀྱི་ཡོད་རེད་གསུང་དུས་ག་ལ་ད་དཔེ་ཉེན་ཁ་ཚ་བོ་ཆགས་ཡོད་འགྲོ་ཅིག་རེད་དོ། འདི་ཐོག་ལ་ཚེ་རིང་མཚམས་གཅོད་ལགས་རང་ཉིད་ཀྱི་ད་དགོངས་ཚུལ་ག་རེ་ཡོད་ན་ཡང་འདི་ལ་ཕར་ལམ་སྟོན་འདྲ་ཅིག་ག་རེ་ཡོད་ན། མ་རེད། ད་ད་ལྟ་སྤྱིར་བཏང་ནས་ད་འདས་པའི་ལོ་གཅིག་ནང་ལོགས་ལ་གཉན་སྲིན་འདི་ངོ་བོ་རྣམ་པ་དཔེ་མང་པོ་ཞེ་པོ་མང་པོ་ཅིག་འགྱུར་ཕྱིན་ཤག་ད་ཡིན་ནའི་གི་ད་རིང་གི་ཌབ་བལ་མིའུ་ཊེན་ཊི་དེ་འགོས་ཁྱབ་མྱུར་པོ་ཞེ་པོ་ཅིག་རེད་འདུག་འགོས་ཁྱབ་མྱུར་པོ་ཞེ་པོ་རེད་ཤག་དམིགས་བསལ་གྱི་ད་རྒྱ་གར་ད་ལྟ་རྒྱལ་ས་ཆེ་ཁག་ལྡི་ལི་དང་ཡུ་པི་དེ་བ་ཡིན་པ་ཡིན་ན་དཔེ་མི་སྲིད་མི་འབོར་མང་པོ་ཡོད་དུས་ག་ནས་འགོས་ཁྱབ་མྱུར་པོ་ཞེ་པོ་ཅིག་ཡིན་དུས་ག་ནས་དེའི་ཐོག་ལ་ད་ང་ཚོས་ཀྱི་ད་གཙོ་ཆེ་ཤོས་ད་རྒྱལ་སྤྱིའི་གི་འཕྲོད་བསྟེན་སྒྲིག་འཛུགས་ཀྱི་ལམ་སྟོན། WHO གི་ལམ་སྟོན་འདི་ལམ་སྟོན་ཁག་བཞི་ཙམ་ཞིག་རེད། ཁ་རས་གྱོན་དགོས་ཡ། དེ་ནས་མིའི་བར་རྒྱང་ཐག་ཤོར་དགོས་ཡ། ལག་པ་གཙང་མ་འཁྲུ་དགོས་ཡ། འདུ་འཛོམས་ཆེ་ས་ལ་མ་འགྲོ་ཡ། དང་ཡ་མ་འགྲུལ་བཞུད་མ་བྱེད་ཡ། འོ་དེ་རེད། ད་རྒྱུ་མཚན་ཟེར་ནས་ཀྱི་ད་རིང་གི་ནད་ཡམས་འདི་ཡིན་པ་ཡིན་ནས་མི་གཅིག་ནས་གཅིག་ལ་འགོས་འགྲོ་དུས་ག་ནས་དེའི་ཐོག་ལ་ད་ཁ་རས་ཀྱི་བརྒྱ་ཆ་70་80ཅིག་ཁ་རས་ཡག་པོ་ཅིག་གྱོན་པ་ཡིན་ན། ད་ང་འདྲ་བོ་ཆ་བཞག་ན་ཁ་རས་དེ་ལྟ་བྱས་ད་ལྟ་ང་ཚོ་དེ་ཡིན་པ་ནི་རེད། ད་སྤྱིར་བཏང་ནས་ཅིག་མི་ཚོགས་མང་པོ་ཡོད་པ་ཡིན་ན་ཁ་རས་དེ་ཚོ་ཉིས་བརྩེགས་ལ་ཡར་གྱོན་ཡ། ཨ་ནི་སོ་སོ་སྨན་ཁང་འདི་པ་ལ་ཡང་བསྟེན་གཏུག་བྱེད་དགོས་ཡ་མང་པོ་གནས་སྟངས་ཆགས་ཀྱི་རེད། དེ་ཚོའི་སྐབས་སུ་ལས་ཁ་རས་དེ་ཚོ་ཉིས་བརྩེགས་གྱོན། ལག་པ་ལག་ཤུབས་གྱོན། གང་ལྟར་ཅིག་གི་གཉན་སྲིན་འདི་ཅིག་མི་ནས་མི་བར་ལ་འགོས་དུས་ག་ནས་དེ་མ་འགོས་ཡ་ལ་ཐབས་ལམ་གཙོ་བོ་དེ་ཁ་དང་སྣ་ཁུག་དང་དེ་ཚོ་སྲུང་སྐྱོབ་བྱེད་ཡ་དེ་རེད་དོ། དེ་ད་རིང་གི་ནད་ཡམས་དེ་གི་གཙོ་བོ་དེ་དེ་ཚོ་གཅིག་སྲུང་སྐྱོབ་བྱེད་ཐུབ་ནས་གཉན་སྲིན་འདི་མ་འགོས་ཡ་གི་ཐབས་ལམ་གཙོ་བོ་འདྲ་བོ་ཅིག་དེ་བྱེད་དགོས་འདུག་དེ་ནས་དོན་དག་མེད་ས་ལ་ཡར་མར་འགྲུལ་བཞུད་བྱེད་ཡ་དེ་གཅིག་རེད་ཤག་དོན་དག་མེད་ས་ད་དོན་དག་སློབ་གྲྭ་འདྲ་བོ་ཁོང་སྤུ་གུ་ལེན་ག་ཤོག་ལབ་ན་ད་ཛ་དྲག་རེད་ལེན་དགོས་བྱེད་རོགས། དེ་མིན་གྱི་སྤྱིར་བཏང་ནས་ད་གནམ་གཤིས་ཚ་བ་འདུག་རྡ་རམ་ས་ལ་ལ་བསིལ་པོ་འདུག་ལབ་ནས་ཡར་མར་ཅིག་ཡུལ་སྐོར་སྤྲོ་འཆམ་དང་འབྲེལ་བའི་གི་ཡར་མར་དོན་དག་མེད་ས་ལ་འགྲུལ་བཞུད་བྱེད་ཡ་དེ་དཔེ་མི་སྲིད་དེ་རེད་ཤག་ཉེན་ཁ་ཆེ་པོ་རེད་ཤག་ད་ལྟའི་གི་དུས་ཚོད་དེ་ལ་འགྲུལ་བཞུད་གང་ཉུང་ཉུང་འགྲུལ་བཞུད་མ་གནང་ན་ད་ཡག་ཤོས་རེད་ཤག་ས་གནས་སོ་སོ་སོ་ལ་མཐུན་འགྱུར་དང་ས་གནས་ཀྱི་དེ་གནས་སྟངས་ཡག་པོ་ཡོད་པ་ཡིན་ན་ས་གནས་དེ་ག་རང་ལ་བཞུགས། གནས་སྐབས་རིང་ག་བདུན་ཕྲག་གཉིས་གསུམ་ད་ལྟ་ཟླ་བ་གཅིག་ཙམ་གྱི་རིང་ག་ས་གནས་དེ་རང་ལ་བཞུགས་ན་ད་ཡག་ཤོས་རེད་དོ། དེ་ནས་ད་ལྟ་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་མི་ད་གསར་འགྱུར་དེ་འདྲ་ལྟ་དུས་མི་མང་པོ་ཅིག་ལ་དངངས་སྐྲག་རང་གི་རྐྱེན་གྱིས་ད་རྦད་ཁོ་རང་སེམས་པ་ནས་ད་ལྟ་རླུང་ཁམས་འཁྲུག་འགྲོ་ཡ་དེ་འདྲས་མང་པོ་ཡོང་གི་འདུག་དེའི་ནང་ནས་གཙོ་བོ་འདྲ་བོ་ཅིག་ང་ཚོ་མི་ལོ་ན་བགྲེས་པ་དེ་ཚོ། ལོ་ན་བགྲེས་པ་དེ་ཚོ་ཡིན་པ་ནས་གསར་འགྱུར་བརྒྱུད་ལམ་དང་དེ་ཚོ་ཞེད་སྣང་ཚ་པོ་མཐོང་དུས་དངངས་སྐྲག་མང་པོ་ཅིག་སྐྱེས་བྱས། ཨ་ནི་དངོས་སུ་ད་ཀོ་བིད་19གི་ང་ཚོ་ཨ་ནི་ནད་གཞི་ཕོག་པ་ཁ་ཤས་ལས་དངངས་སྐྲག་རང་སྐྱེས་ནས་ད་ལྟ་དབུགས་བཏང་ལེན་དཀའ་བ་དེ་འདྲའི་གནས་སྟངས་ཡོང་གི་འདུག་ཨ་ནི་དེ་ཚོ་ལ་ང་ཚོ་སེམས་ཁམས་འཕྲོད་བསྟེན་ཐོག་ནས་སློབ་གསོ་བརྒྱབ་བྱས་ནས་དངངས་སྐྲག་མ་སྐྱེ་ཡ་དང་གཅིག་དངངས་སྐྲག་སྐྱེས་ན་ཕན་ཐོགས་ཡོད་མ་རེད། ཨ་ནི་དངངས་སྐྲག་སྐྱེས་པ་ཡིན་ན་གཟུགས་པོའི་ནང་ལ་རླུང་འཁྲུག་ཨ་ནི་ད་ལྟ་དེའི་གི་རྐྱེན་པས་ཀྱི་ད་ག་འདྲ་ནད་གཞི་དྲག་སྐྱེད་ཡོང་ཡ་དང་དེ་ཚོ་ལ་དཔེ་མི་སྲིད་དུས་ཚོད་འགོར་གི་རེད། དེ་བྱེད་དུས་ག་ནས་སེམས་ཁམས་ཀྱི་འཕྲོད་བསྟེན་གྱི་ཐོག་ནས་སློབ་གསོ་ལམ་སྟོན་བྱེད་ཡ་དང་དེ་ཚོའི་རྐྱེན་པས་ཀྱི་ཡང་རྦད་ཉི་མ་གཉིས་གསུམ་ནང་ལ་རྦད་ལྷོད་ཤིག་ཤིག་ཆགས་ངེས། འོ་དེ་འདྲས་ཡོང་གི་འདུག་ད་དངངས་སྐྲག་སྐྱེ་དེ་དངོས་གནས་ད་རིང་གི་ད་ད་ལྟ་དཀའ་ངལ་ཆེ་ཤོས་གཅིག་རེད་ཤག་དེ་ཡིན་དུས་སོ་སོའི་ངོས་ནས་ད་སྤྱིར་བཏང་ནས་སྐུ་མདུན་ཡིད་བཞིན་ནོར་བུ་གིས་གསུངས་པ་ནང་བཞིན་གྱི་སོ་སོའི་ངོས་ནས་ད་སྔོན་འགོག་ཐབས་ལམ་རེད། སྤྱིར་བཏང་ནས་སྒྲོལ་མའི་གཟུངས་སྔགས་འདོན་ཡ་ད་འོ་དེ་ཚོ་གཅིག་ད་ཆོས་ཕྱོགས་ཀྱི་ཐོག་ནས་བྱེད་སྒོ་ག་རེ་ཡོད་པ་ནས་སོ་སོའི་ངོས་ནས་སྔོན་འགོག་ཐབས་ལམ་དེ་ཚོ་ཡག་པོ་བྱེད་དགོས་ཡ། ཨ་ནི་མི་མང་གི་འཕྲོད་བསྟེན་ལ་འགན་འཁྱེར་བའི་ཐོག་ནས་སོ་སོ་ཕྱི་ལོགས་ལ་ཕེབས་པ་ཡིན་ནའི་གི་དེ་ཚོ་ཆ་ཚང་རང་འགན་རང་སྲུང་ཐོག་ནས་གི་ད་དེ་ཚོ་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ནས་གཅིག་དེ་ད་རིང་གི་ནད་ཡམས་དེ་རྩ་བའི་གཅིག་གི་ད་ལྟ་ང་ཚོ་གཟུགས་པོའི་གི་ད་ཨི་མིའུན་བུ་སི་ཊར་ལབ་ཡོད་ར། ནད་འགོག་གི་ད་ལྟ་སོ་སོ་གཟུགས་པོ་སྐྱོ་པོ་ཡོད་པ་ཡིན་ན་གཉན་སྲིན་དེ་འཇུ་སླ་བ་དང་འཇུ་བ་ཡིན་ནའི་གི་འཇུ་བ་ནང་བཞིན་གྱི་ད་ཡང་ནད་གཞི་ནད་ཀྱི་ནད་རྟགས་འདི་ཛ་དྲག་པ་ཡོང་གི་འདུག་དེ་ཡིན་དུས་ཀ་ནས་སོ་སོའི་ངོས་ནས་ད་ཞལ་ལག་འདི་ཚོ་དུས་ཐོག་མཆོད་ཡ། གཉིད་འདི་ཚོ་འདང་ངེས་ཤིང་པ་ཁུག་དགོས་ཡ། ཨ་ནི་གཅིག་སེམས་པ་ལྷོད་ལྷོད་བསྡད་དགོས་ཡ། དེ་ཚོའི་གི་རྐྱེན་གྱིས་ཡང་ལུས་སེམས་འཕྲོད་བསྟེན་ལབ་དུས་ཀ་ནས་ད་ལུས་དང་སེམས་གཉིས་ཀ་གི་འཕྲོད་བསྟེན་ཆགས་བསྡད་ཡོད་ར། དེ་ནས་ལུས་སེམས་གཉིས་ཀའི་གི་འཕྲོད་བསྟེན་ཐོག་ལ་བསམ་བློ་བཏང་བྱས་ནས་གནང་དགོས་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཞིག་ཆགས་ཀྱི་འདུག་ལགས། ལགས་སོ། དེ་ནས་ཡང་ད་ལྟ་སྤྱི་ཚོགས་དྲ་ལམ་ཐོག་ལ་ད་རྒྱ་གར་གྱི་སྨན་པ་མང་པོ་ཅིག་གིས་འདི་གསུང་གི་འདུག་ད་ད་ལྟ་ནད་ཡམས་འདི་འགོས་སླ་པོ་ཞེ་པོ་ཅིག་ཡོད་དུས་ག་ལ་ད་སོ་སོའི་གི་ཁང་པའི་ནང་ལོགས་ལ་ཁྱིམ་ཚང་ནང་ལོགས་ལ་ཡིན་ནའི་གི་ཁ་རས་གོན་ནས་བསྡད་དགོས་རེད་ལབ་ལབ་ཀྱི་འདུག་ད་ཡང་འདི་སྔོན་ལ་ང་ཚོ་གོ་ཡ་ཅིག་ལ་ཡང་ཁ་རས་འདི་རྦད་ཁོ་ར་གོན་ཡ་མང་དྲགས་པ་ན་ཡང་ཅིག་ཀླད་པ་ལ་ཡ་ཨོག་སི་ཇན་མ་འདང་ཡས་ད་དེ་འདྲའི་དཀའ་ངལ་ཅིག་གསུང་གི་འདུག་འདི་ཐོག་ལ་ཡང་འདི་ལམ་སྟོན་འདྲ་ཞིག་ག་རེ་ཡོད་ན། རེད་ལ། སྤྱིར་བཏང་ད་ཁ་རས་གོན་ན་ང་ཚོ་ད་ཅིག་ཉམས་ཞིབ་བྱས་པའི་ཐོག་ནས་ཁ་རས་གོན་པ་ཡིན་ན་མི་གཅིག་གློ་རྒྱག་གི་ཡོད་ནའི་གི་80%ཅིག་བཀག་ཐུབ་ཡས་ཀྱི་ནུས་པ་འདྲ་བོ་ཞིག་འདུག་ཁ་རས་གོན་པ་དེ་ལ་བརྟེན་ནས། དེ་ཡིན་དུས་ཀ་ནས་ད་ནང་མི་ནང་ལོགས་ལ་རྩ་བའི་ད་ཕྱི་ལོགས་ལ་ཡར་མར་འགྲུལ་བཞུད་མ་བྱེད་མཁན་ང་རང་ཚོ་ད་ནང་མི་གཅིག་པོ་ཡིན་པ་ཡིན་ན་ད་ཁ་རས་མ་གོན་ནའི་འགྲིག་གི་རེད་བ། ད་ཡིན་ནའི་གི་ཚོགས་པ་ཆེ་ཁག་དམིགས་བསལ་གྱི་སློབ་གྲྭ་དང་དགོན་སྡེ་གྲྭ་ཚང་དེ་ཚོ་ཡིན་ན་སྤྱིར་བཏང་ནས་གཅིག་གི་མི་ཚོགས་མང་པོ་བྱས་ཨ་ནི་ཁྲུས་ཁང་གསང་སྤྱོད་དང་ཚང་མ་འདི་བྱེད་དུས་ཀ་ནས་ནང་གཅིག་ནང་ལོགས་ལ་ད་གཅིག་གི་ཧོ་སི་ཊེལ་འདྲ་བོ་ཡིན་པ་ཡིན་ན་མི་བརྒྱད་ཙམ་ཞིག་དེ་འདྲ་མཉམ་པོ་བསྡད་ཀྱི་འདུག་མི་བཞི་ཙམ་ཞིག་མཉམ་པོ་བསྡད། དེ་འདྲའི་བྱེད་དུས་ཀ་ནས་ཨ་ནི་ཁ་རས་ངེས་པར་དུ་གྱོན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་ཁ་རས་ཁ་ཤས་ཀྱིས་ཡང་ཁ་རས་དེ་ཚོ་གྱོན་པ་ཡིན་ན་གཅིག་ཀླད་པ་དང་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་རེད་ལབ་ཡ་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ད་གཅིག་དེ་སྔོན་ནས་སོ་སོ་ལ་ད་གཅིག་ནད་གཞི་གཞན་པ་དབུགས་བསགས་ཀྱི་ན་ཚ་འདྲ་པོ་དང་དེ་འདྲའི་གི་ད་དབུགས་དང་འབྲེལ་བའི་གི་དཀའ་ངལ་དེ་འདྲའི་གློ་བ་དང་འབྲེལ་བའི་དཀའ་ངལ་ཡོད་པ་ཡིན་ན་དེ་འདྲའི་འཕྲད་སྲིད་པ་རེད་མ་གཏོགས་མ་གཞི་གཞན་པ་སྤྱིར་བཏང་ནང་ལ་བསྡད་དུས་ཀ་ནས་སོ་སོའི་སོ་སོའི་མི་ཡིན་ན་ད་གལ་ཡོད་མ་རེད། ད་ཕྱི་ལོགས་འགྲོ་དུས་ད་ཁ་རས་ཡིན་གཅིག་མིན་གཅིག་གྱོན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ལགས། ལགས་སོ། ལགས་སོ། ད་སྤྱིར་བཏང་ནས་འདི་སྔོན་ལ་ད་ཨེམ་ཆི་མཚམས་གཅོད་ལགས་ཀྱིས་ཕལ་ཆེར་གསུང་གྲུབ་སོང་སྟེ། ད་ཡིན་ནའི་དེ་ད་ད་ལྟའི་གི་དུས་ཚོད་འདི་ལ་ད་རྣམ་པ་ཚོའི་ངོས་ནས་མར་ལམ་སྟོན་གནང་ཡ་གཙོ་བོ་བརྗོད་ར་མི་མང་ལ་ཡ་ད་ཅིག་ནད་གཞི་སྔོན་འགོག་རེད། ནད་གཞི་འགོས་ཁྱབ་ཉུང་རུ་འགྲོ་ཡ་རེད། དེ་གའི་གི་ཐོག་ལ་ཡ་ད་ལམ་སྟོན་གཙོ་བོ་འདྲ་བོ་ཅིག་ག་རེ་གནང་གི་ཡོད་ན། ད་ད་ལྟའི་ཆ་ལ་རྩ་བའི་ད་ང་ཚོ་ལམ་སྟོན་ཞུ་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཛ་དྲག་ཤོས་དེ་འདི་རེད་ཤག་སོ་སོ་ངོས་ནས་ནད་རྟགས་ཡོད་པ་ཡིན་ན་རེད། ད་ད་ལྟ་ཆམ་ཚད་འདྲ་པོ་དང་སྤྱིར་བཏང་གནམ་གཤིས་འགྱུར་བ་འགྲོ་བསྡད་དུས་ཀ་ནས་ཚ་གྲང་འཐབ་བྱེད་མི་མང་པོ་ཅིག་ལ་ཆམ་པ་ཕོག་བསྡད་ཡོང་གི་འདུག་སོ་སོའི་ངོས་ནས་ནད་རྟགས་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་སོ་སོ་ཟུར་བཀག་ཞུ་ན་དཔེ་མི་སྲིད་འོ་དེ་གལ་ཆེན་པོ་ཞེ་པོ་འདུག་ང་རང་ཚོ་ལས་ཁུངས་ནང་ལ་ཡིན་པ་ཡིན་ནའི་རེད། ཞོགས་ཀས་རྟག་པར་རེ་ཚ་བ་ལྟ་ཡ་ནད་རྟགས་ཡོད་མེད་འགེངས་ཤོག་བཀང་གི་ཡོད་རེད། དེ་ཚོའི་ནང་ནས་ད་སྣ་ཆུ་ཐོན་པ་དེ་འདྲས་དང་མིད་པ་ཚ་བ་གློ་བརྒྱབ་པ་དེ་འདྲས་བྱུང་གི་འདུག་ན་ལམ་སང་ཨ་ནི་དེ་ནི་མ་འཛིན་སྐྱོང་རང་ནས་ད་ལྟའི་ལམ་སྟོན་ཡོད་པ་གཞིར་བཟུང་གིས་སོ་སོ་ཟུར་བཀག་ལ་བསྡད། རང་ཁྱིམ་ནས་འདུག་སེ་ལས་ཀ་བྱེད་ཡ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཀ་ནས་ནད་རྟགས་ཡོད་པ་ཡིན་ན་སོ་སོ་ཟུར་བཀག་ཞུ་ཡ་དང་གཅིག་ས་གནས་ས་ཐོག་ལ་བརྟག་དཔྱད་བྱེད་ཡ་གི་མཐུན་འགྱུར་ཡོད་ན་བརྟག་དཔྱད་ངེས་པར་དུ་གནང་། བརྟག་དཔྱད་གནང་བ་ལ་བརྟེན་ནས་སོ་སོ་ཡིན་ནའི་ནད་གཞི་མེད་ན་ནི་བློ་བདེ་པོ་རེད། ནད་གཞི་ཡོད་པ་ཡིན་ན་སོ་སོའི་གི་གཞན་པ་མི་གཞན་པ་ལ་འགོས་ཡ་འགོས་ཁྱབ་དེ་ཚོ་དཔེ་མི་སྲིད་ཀྱི་དེ་འདྲ་དེ་ནས་བརྟག་དཔྱད་བྱེད་པ་དེ་ནས་ཧ་གོ་འགྲོ་ར། དེ་ནས་གཅིག་ད་ནད་གཞི་ཕོག་པ་ར་འཕྲོད་པ་ཡིན་ན་ལམ་སང་གང་སྔ་སྔ་ནས་གསོ་བཅོས་བྱེད་ཡ་བྱོས་ར། གསོ་བཅོས་དེ་གང་སྔ་སྔ་ནས་མ་བྱས་པ་ཡིན་ན་གང་ལྟར་བྱས་ནས་ད་ལྟ་གཉན་སྲིན་དེ་ད་གྲེ་བ་རེད། མིད་པ་རེད། དེ་ནས་མར་ག་ལེ་ཕྱིན་ནས་ད་གློ་བ་ལ་དེ་ནས་མར་ཕོག་པ་ཡིན་ན་ཨ་ནི་དེ་གཉན་སྲིན་དེ་ཤུགས་ཆེ་རུ་ཕྱིན། ཨ་ནི་སོ་སོའི་གི་ལུས་སེམས་ཀྱི་ནུས་པ་དང་སེམས་ཁམས་དེ་ཚོ་ཏོག་ཙམ་ཅིག་ད་གང་ལྟར་དངངས་སྐྲག་སྐྱེས་ནས་འཁྲུགས་བསྡད་པ་དེ་འདྲ་ཡིན་པ་ཡིན་ན་ད་གློ་བ་ལ་བབས་ནས་ལམ་སང་ཁོ་རང་ཨ་ནི་གློ་བའི་རྩ་སྦུབས་དེ་ཚོ་བཀག་བྱས་ཨ་ནི་དབུགས་གཏོང་ལེན་དཀའ་བ་དང་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ཀ་ནས་ཨ་ནི་སོ་སོ་ལ་ནད་རྟགས་ཡོད་པ་ཡིན་ན་བརྟག་དཔྱད་བྱེད་ཡ། ཨ་ནི་གང་སྔ་ས་ནས་སྨན་བཅོས་བྱེད་ཡ་དེ་ད་ད་ལྟའི་ཆ་ལ་གལ་ཆེ་ཤོས་གཅིག་དེ་རེད་ཤག་ཨ་ནི་དེ་མིན་གྱི་ད་ད་ལྟ་ང་ཚོ་བོད་མི་འགྲུལ་བཞུད་བྱེད་ཡ་དགའ་པོ་ཡོད་དུས་འགྲུལ་བཞུད་དེ་ཚོ་ངེས་པར་དུ་གནས་སྐབས་རིང་ག་ངེས་པར་དུ་འཛེམ་དགོས་ཡ་གཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་ལྟ་ང་རང་ཚོ་གི་ཚོགས་པ་ཆེ་ཁག་དེ་ཚོ་དམིགས་བསལ་གྱི་ད་སློབ་གྲྭ་དང་ད་ལྟ་དགོན་སྡེ་གྲྭ་ཚང་ཚོགས་པ་ཆེ་ཁག་དེ་ཚོ་ཡིན་པ་ཡིན་ན་ད་རིང་གི་ནད་ཡམས་འདི་འགོས་ཁྱབ་མྱུར་པོ་ཡོད་དུས་ཀ་ནས་ཚོགས་པའི་ནང་ལོགས་ནས་ཡང་སྟངས་འཛིན་བྱེད་ཡ་དང་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་གཅིག་ཐོན་པ་ཡིན་ན་ནི་ཚོགས་པ་ནང་ལོགས་ལ་མི་20་30་ལ་ཕར་ཚུར་ལམ་སང་ཅིག་འགོས་མྱུར་པོ་ཡོད་དུས་དེ་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཨ་ནི་ང་ཚོ་གཅིག་ཛ་དྲག་ཤོས་ད་ལྟ་གཅིག་ལ་ད་ལྟ་སྔོན་འགོག་སྨན་ཁབ་དེ་བརྒྱབ་བསྡད་ཀྱི་ཡོད་ར། སྔོན་འགོག་སྨན་ཁབ་དེ་ཚོ་ཡིན་པ་ནས་རྒྱ་གར་གཞུང་གིས་མཐུན་འགྱུར་སྦྱར་བ་ནང་བཞིན་གྱི་ད་སྔོན་འགོག་སྨན་ཁབ་བརྒྱབ་པའི་དེ་ཚོ་སོ་སོ་ལ་མཐུན་རྐྱེན་དང་གོ་སྐབས་རག་པ་ཡིན་ན་ཨ་ནི་དེའི་སྔོན་འགོག་གི་ཐབས་ལམ་ད་གཙོ་བོ་འདྲ་པོ་གཅིག་ཆགས་བསྡད་དུས་ཀ་ནས་ང་ཚོ་མང་ཚོགས་ངོས་ནས་གང་ཐུབ་ཐུབ་སྔོན་འགོག་སྨན་ཁབ་དེ་བཞེས་དགོས་ཡ་དེ་ གལ་ཆེན་པོ་ཆགས་ཀྱི་འདུག་ལགས། ལགས་སོ། ལགས་སོ། ཨེམ་ཆི་མཚམས་གཅོད་ལགས། ད་ཕལ་ཆེར་ངས་བཀའ་འདྲི་ཞུ་ཡ་དེ་འདྲ་འདྲ་བོ་ཅིག་ཡིན། ལགས་སོ། ཡང་ཨེམ་ཆི་ལགས་ཀྱི་ངོས་ནས་ཡང་གསུང་ཡ་གལ་ཆེ་ལྷག་པ་དེ་འདྲ་བྱུང་ཡོད་ན་ད་ལྟ་གསུང་རོགས་གནང་ཞུ་གི། ད་དམིགས་བསལ་གྱི་གལ་ཞུ་ཡ་མི་འདུག་རྩ་བའི་ད་ལྟ་ང་ཚོ་གཙོ་ཆེ་ཤོས་དེ་ད་ནད་ཡམས་འདིའི་གི་སྐབས་སུ་ལ་ང་ཚོ་ད་མི་ཆའི་གི་ཐོག་ནས་ཏོག་ཙམ་དཀའ་ངལ་འཕྲད་བསྡད་ཀྱི་འདུག་འཕྲོད་བསྟེན་གྱི་ཐོག་ནས་ད་ལྟ་ས་གནས་ཁག་ལ་སྨན་པ་དང་སྨན་ཞབས་དགོས་ཡ་རེད། དེ་ནང་བཞིན་གྱི་ད་དང་བླངས་དམིགས་བསལ་གྱི་ད་ལྟའི་ནད་ཡམས་འདི་ལ་ཡ་ཅིག་དང་བླངས་དུས་ངན་དེ་ཚོ་སྤྱིར་བཏང་ད་ལྟ་ང་ཚོ་ས་གནས་མང་པོ་ཅིག་ལ་དང་བླངས་མང་པོ་ཡོད་རེད། ད་ར་ཡིན་ནའི་གི་ད་དུང་ས་གནས་ཁ་ཤས་ས་ལ་ཅིག་གི་སྨན་ཞབས་མ་འདང་བ་དང་སྨན་པ་མ་འདང་བ། ཨ་ནི་དེ་བཞིན་གྱི་དང་བླངས་མ་འདང་བ་དེ་འདྲའི་དཀའ་ངལ་འདུག་དེ་ཚོ་ཡིན་པ་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གལ་སྲིད་དེ་འདྲའི་གི་ཐོག་ལ་ཡང་དེ་འདྲའི་ཤེས་ཚད་འདང་བ་དང་སོ་སོའི་ངོས་ནས་བྱེད་ཐུབ་པ་དང་བྱེད་ནུས་པ་དང་དེ་འདྲའི་ཡོད་པ་ཡིན་ན། ད་ལྟའི་ཆ་ལ་ང་ཚོ་སྨན་པ་དང་སྨན་ཞབས་ཨ་ནི་དང་བླངས་དེ་ཚོ་དཔེ་མི་སྲིད་དགོས་ངེས་ཆགས་ཀྱི་འདུག་ཨ་ནི་ས་གནས་ད་ཛ་དྲག་ག་པར་ཆགས་ཀྱི་ཡོད་ནའི་དེ་ལ་གཅིག་གི་སྨན་པ་དང་སྨན་ཞབས་ནད་པ་ཆགས་པ་ཡིན་ན་གཅིག་པོ་ཟི་ཊིབ་ཆགས་པ་ཡིན་ན་ཨ་ནི་དེ་གཅིག་དཀའ་ལས་ཁག་པོ་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཀ་ནི་མི་ཆའི་ཕྱོགས་མི་ཆའི་ཆ་ནས་ད་ད་ལྟ་ང་རང་ཚོ་མང་ཚོགས་ནང་ལོགས་ལ་དེ་འདྲའི་གི་ད་ད་ལྟ་ཆ་རྐྱེན་ཚང་བ་དང་གནང་འདོད་ཡོད་པ་དེ་ཚོ་ཡིན་ན་ད་ད་རིང་གི་ནད་ཡམས་དེ་ལ་མི་སྒེར་རེད། ཚོགས་པ་རེད། ཨ་ནི་སོ་སོ་གི་གང་ཐུབ་ཐུབ་གང་ཅིག་བྱེད་ཐུབ་པ་ཡོད་ན་ཨ་ནི་འདུག་སེ་ནས་ང་ཚོ་འཕྲོད་བསྟེན་ལས་ཁུངས་ཡིན་ནའི་རེད། ས་གནས་ཛ་དྲག་ཚོགས་ཆུང་ལ་འདུག་སེ་འབྲེལ་བ་གནང་པའི་ཐོག་ནས་ད་ང་ཚོ་མི་རིགས་དང་ད་མང་ཚོགས་ཀྱི་འཕྲོད་བསྟེན་གྱི་ཞབས་འདེགས་ཞུ་བའི་གོ་སྐབས་ཡག་ཤོས་འདྲ་བོ་ཅིག་རེད་ཤག་ཨ་ནི་སོ་སོ་ཡིན་པ་ཡིན་ནའི་ད་བོད་པའི་གི་ད་ལྟ་ཅིག་གི་སྐུ་མདུན་གྱི་བཀའ་སློབ་གནང་བ་ནང་བཞིན་གྱི་ད་རང་གཞན་གཉིས་ཕན་གྱི་བྱ་བ་ཅིག་ཆགས་བསྡད་ཀྱི་ཡོད་ར། དེ་ཚོ་ཡིན་པ་ཡིན་ནའི་འོ་དེ་ཚོ་ཅིག་མང་ཚོགས་ནས་ཡང་དེ་འདྲས་གནང་ཐབས་ཡོད་ན་ཨ་ནི་ཅིག་ང་ཚོ་ལ་འདུག་སེ་འབྲེལ་བ་གནང་རོགས་གནང་ཟེར་ནས་འོ་དེ་ཞུ་ཡ་ཡིན། ལགས་སོ། ལགས་སོ། ཨེམ་ཆི་མཚམས་གཅོད་ལགས། ཨ་ནི་དེ་རིང་ང་ཚོ་ལས་རིམ་ཐོག་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ད་ང་ཚོ་ལས་རིམ་འདི་བརྒྱུད་ནས་མང་ཚོགས་ལ་ཡ་ད་ཅིག་ཧ་གོ་དགོས་ཡ་རེད། གོ་རྟོགས་ག་ལ་གང་འཚམ་ཕེབས་ཡོད་ཀྱི་རེ་བ་ཞུ་གི་ཡོད། ཨ་ནི་ང་ཚོ་རིམ་པས་འདི་ཐོག་ལ་ཡ་ལས་རིམ་ཨ་ནི་གནས་ཚུལ་རྒྱང་སྲིང་ཞུ་གི་རེད། ཐུགས་རྗེ་གནང་ཚང་མ།